ག་ལེ་ག་ལེ་ཡ་ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་དུ་ཞིམ་དུ་ས་ཆ་ལོ་ཆེ་རུ་ཆེ་རུ་འགྲོ། སློབ་སྦྱོང་དེ་ཅིག་ག་རེ་ཟེར་ཀླད་པའི་གི་ཤེས་ཚད་དེ་ཏོག་ཙམ་ཡར་སྨིན་ཡོང་དུས་ཨ་ནི་ཧ་གོ་ཡོང་གི་རེད། དངོས་གནས་ང་ཚོ་ལ་ཡོད་པ་ག་རེ་རེད་ཤག་མེད་པ་ག་རེ་རེད་ཤག་ཡོད་པ་དེ་བདག་པོ་རྒྱབ་དགོས་ཡ་ག་ཚོད་གལ་ཆེན་པོ། ཨིན་ཇི་ལ་ག་རེ་ལབ་ཀྱི་རེད་ལབ་ན་ག་རེ་ལབ་ག་ཅིག་རེད། ཕི་རེན་ཌི་ལབ་ཀྱི་རེད་བ། ཡ་ཨ་ནི་ཨིན་ཇི་གི་ཕི་རེན་ཌི་མ་ཡིན་པ་བྱས་ཕི་རེན་ཌི་ཤིབ་ལབ་ཀྱི་འདུག་ཨ། དེ་བོད་སྐད་ལ་ག་རེ་ལབ་ཀྱི་རེད་ལབ་ན། ཕི་རེན་ཌི་ཤིབ་ལབ་ཀྱི་འདུག་ཨ། ཤིབ་ཅིག་ཡོད་ཅིག་ད་ཡེ་ཡེ་ཤིབ་མེ་མེ་ཤིབ་ལབ་ཀྱི་རེད་བ། སྐོ་ལར་ལབ་ན་ག་རེ་ལབ་ཀྱི་རེད། སྐོ་ལར་ཤིབ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཕི་རེན་ཌི་ལབ་དུས་ཕི་རེན་ཌི་ཤིབ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ར། ཨ་ནི་སྙིང་རྗེ་ལ་ག་རེ་ལབ་ཀྱི་རེད་ལབ་ག་ཅིག་ན་ཀའིན་ཌི་ལབ་ག་ཅིག་རེད། ཀའིན་ཌི་ནེ་སི་ལབ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ཡང་འཐོམ་ཚར་རེད། དེ་ཚོ་ཚང་མ་ག་རེ་བརྡ་སྤྲོད་ཀྱི་སྐད་ཡིག་སོ་སོའི་བརྡ་སྤྲོད་ཀྱི་གྷི་ར་མ་ཊི་ཀལ་ཁེ་ཊི་གོ་རི་ཟེར་ཆོག་ར་འདིའི་གི་ནུས་པ་རེད། དཔེར་ན་བོད་པའི་གི་དེ་གཉིས་ཀྱི་ཕྲད་ཕར་བསྒྱུར་ག་འགྲོ་ན་དཔེ་དཀའ་ལས་ཡོད་རེད། དེ་གཉིས་ཀྱི་ལས་ཀ་ཞུ་དེ་འདྲ་བྱེད་ཀྱི་རེད། དེ་གཉིས་ཀྱི་སྐད་ཡིག་གཞན་པ་ལ་ཡོད་མ་རེད། བྱེད་འབྲེལ་དང་བྱེད་མེད་ཕར་བསྒྱུར་ག་འགྲོ་ན་དཀའ་ལས་དཔེ་འཕྲད་ཀྱི་རེད། བོད་པས་ལྕགས་ཆག་ལབ་ན་འགྲིག་ཚར་རེད། ཨིན་ཇི་ནང་ལ་ལྕགས་ཆག་གཉིས་བསྒྱུར་ག་འགྲོ་འགྲོ་ཡག་པོ་ཡོད་མ་རེད། Broken itself, broken by ཅེ་ཅེ་མ་མ་གཅིག་ལབ་ན་མ་གཏོགས་དེ་ཚོ་ཚང་མ་བརྡ་སྤྲོད་ཀྱི་ནུས་པ་རེད་བ། ད་ད་ལྟ་ངས་དེ་མ་གསལ་བཤད་རེ་བ་གཅིག་བྱས་ན་ཐུང་ཐུང་ཞུ་དགོས་མེད་བསམ་སོང་། ད་དེ་ད་ལྟ་དེ་མིང་བྱང་ཞིག་འདུག་བ། དངོས་གནས་བྱས་ན་འོག་ལ་སྐད་ཆ་ག་རེ་བཤད་པ་ཡིན་ནའི་སྒང་གི་མིང་བྱང་དེ་འོག་ལ་ཚུད་འགྲོ་གི་ཡོད་རེད། ཡིན་ནའི་ད་ལྟ་མིང་བྱང་དེ་ངས་ད་འགྱུར་བ་བཏང་ཐུབ་མ་སོང་། ངས་གང་ཡིན་ཟེར་ན་ཁོང་ཚོ་རྒན་བདག་མཉམ་དུ་ཁ་སང་སྐད་ཆ་བཤད་ནས་ཐག་གཅོད་བྱེད་ཀྱི་ཡོད་རེད། མིང་བྱང་དེ་ག་རེ་རེད་ཟེར་ལབ་ན། བོད་སྐད་དང་མཐུན་པའི་བརྡ་ཆད་གསར་པ་གཏན་འབེབས་བྱེད་ཕྱོགས་འདུག་བ། ཡིན་ནའི་ངས་དེ་མ་བཤད་ཡག་གི་སྡེ་ཚན་དོན་ཚན་མིང་བྱང་དེ་ལས་བལྟས་ཙང་། མིང་བྱང་དེ་ནས་ཕར་འདའ་ནས་དེ་ནས་ཀྱི་འགོངས་ནས་འགྲོ་གི་ཡོད། ངས་ད་ལྟ་ངའི་འོག་ལ་བཤད་བྱ་དེ་ལ་ལྟ་གི་ཡིན་ན་བོད་སྐད་དང་མཐུན་པའི་བརྡ་ཆད་གསར་པ་གཏན་འབེབས་བྱེད་ཕྱོགས་དང་འབྲེལ་བ་ཟེར་ཡ་རེད་བ། གཏན་འབེབས་དང་འབྲེལ་བ་ཟེར་ཡ་དེ་འདྲའི་ཞིག་ལབ་དགོས་ཡ་རེད་ཆགས་བསྡད་ཡོད། བྱས་ཙང་འདི་སྔོན་ཚུད་ཀྱི་གསལ་བཤད་ཡིན། ཨ་ནི་ད་དེ་ནས་རྣམ་པ་ཚོ་ད་ལྟ་སྒྲུང་རེ་རེ་འདུག་ཤེས། ད་ཅི་ང་ཏོག་ཙམ་ཞེད་སྣང་སྐྱེས་སོང་། ད་ཞལ་ལག་གི་རྗེས་དེ་ལ་ཡ། ནམ་རྒྱུན་ཡང་མི་མང་པོ་ཅིག་ཆང་བསྙལ་མཁན་དེ་འདྲ་ཡིན་པ་ཡིན་ན་ཆང་བསྙལ་མཁན་སྣ་ཧ་གོ་ར་ཉིན་གུང་རྒྱབ་ལ། ཨ་ནི་ཡང་ཁོ་ཟོག་པོ་དེ་གི་ཁོ་རང་ལ་ཡང་ཁོ་རང་གོམས་འདྲིས་ཡོང་གི་འདུག་ཨ། གཉིད་ཉལ་མཁན་ཡིན་ན་ཏག་ཏག་དེའི་སྐབས་ལ་གཉིད་ཁུག་གཉིད་ཚོགས་རྒྱབ་བསྡད་ཡ་འདྲ། འོ་ལགས་སོ། ད་རྣམ་པ་ཚོས་ཇི་འདྲ་སོང་ཙང་ངས་དང་པོ་ཐད་ཀར་གཏན་འབེབས་དང་འབྲེལ་རྒྱུ་ག་རེ་ཟ་གཏན་འབེབས་བྱེད་ཕྱོགས་སྐོར་དེ་ད་ཞུ་གི་རེད། ཡིན་ནའི་དེའི་གི་སྔོན་ལ་འདི་དང་འབྲེལ་བ་ཡོད་པའི་གལ་ཆེ་དེ་འདྲ་ཁ་ཤས་ཞུ་གི་ཡོད། ཤེས་སོང་ཨ། དེ་འདྲ་སོང་དེ་འདྲ་ཁ་ཤས་ཞུ་ཡ་ཡིན། འོ་ལགས་སོ། ད་ད་ལྟ་ངས་དེ་སྐད་ཆ་དོན་ཚན་གཉིས་བྱས་པ་རེད། བརྡ་ཆད་གསར་པ་གཏན་འབེབས་དང་རྙིང་པ་འཛིན་སྐྱོང་གི་དགོས་མཁོ་ལབ་བྱས། ད་ང་ཚོ་ཁ་ནང་ཚོ་སློབ་གྲྭ་འདི་ད་ལྟ་དེ་ལ་བརྡ་ཆད་གཏན་འབེབས་རེ་བྱེད་འགྲོ་བྱས། འདིའི་ཆེད་དུ་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཀྱི་ཚོགས་འདུ་མ་རེད་རོ། གཅིག་སློབ་ཕྲུག་རྐྱང་རྐྱང་བྱས་ནས་སློབ་ཕྲུག་གི་བརྡ་ཆད་དང་འབྲེལ་བ་ཡོད་པའམ་ང་རང་ཚོའི་མི་རིགས་ཀྱི་སྐད་ཡིག་དང་འབྲེལ་བ་ཡོད་པའི་གི་གཏམ་བཤད་བྱེད་དགོས་ཀྱི་ཡོད་པ་སོང་ཙང་། ང་ཚོས་མཚམས་མཚམས་ལ་ནམ་རྒྱུན་བོད་ཀྱི་གཏམ་དཔེ་བྱས་ཡོད་རེད། ད་ངས་ཡང་ད་དེ་ངས་རྩོམ་ཤོག་བྲིས་ཡོད་རེད། ཤོག་གུ་10་ཡོད། ངས་དེའི་ནང་ལ་ངས་བྲིས་ཡོད་རེད། བོད་ཀྱི་གཏམ་དཔེ་ལ་ཡ་ཕ་ཡོད་དུས་བུ་མེད། བུ་ཡོད་དུས་ཕ་མེད། གཉིས་ཀ་ཡོད་དུས་སྙིང་པོ་མེད་ཟེར་ཡ་ཅིག་ཡོད་རེད། གཏམ་དཔེ་དེ་གོ་ཚོད་སོང་། ཕ་ཡོད་དུས་བུ་མེད། བུ་ཡོད་དུས་ཕ་མེད་ཟེར་ལབ་ནས། བྱས་ཙང་མཚམས་མཚམས་ང་ཚོ་འདི་འདྲའི་ཆགས་འགྲོ་ཡོད་རེད། ཚིག་རྙིང་པ་ཕྱུག་པོ་ཞེ་པོ་བརྗོད་དུས་གསར་པས་མ་འདང་། ད་མི་ཚང་མས་ཚིག་གསར་པ་མི་འདུག་ལབ་ནས་ཚང་མས་བོད་ཕྱི་ནང་གཉིས་ཀའི་གསར་པ་བཟོ་ཡ་ལ་མགོ་འཐོམ། དེའི་རྗེས་ལ་རྙིང་པ་མང་པོ་ཞེ་པོ་ཅིག་བརླག་ཤེས་སོང་། དེ་འདྲའི་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་ངས་དེ་རིང་འབྲེལ་ཡོད་ཀྱི་སྐད་ཆ་བཤད་ཀྱི་ཡིན་ཟེར་ཡ་རྒྱུ་མཚན་དེ་འདྲས་རེད། བྱས་ཙང་འོག་ལ་ཡང་ཚིགས་བཅད་བྲིས་ཡོད། ད་ཚིགས་བཅད་དེ་ངས་ལོ་མང་པོའི་སྔོན་ལ་ཡང་དྲ་ཐོག་སྒང་བྲིས་བཞག་རྒྱུ་ཚིགས་བཅད་དེ་འདྲས་རེད། བྱས་ཙང་འདི་ཁོ་རང་ནས་འབུར་དུ་སྟོན་གྱི་ཡོད་རེད། དེ་རིང་དགོས་པ་རེད། བྱས་ཙང་ངས་དེ་ལ་དགོས་པ་གཉིས། ང་ཚོས་བརྡ་ཆད་གསར་པ་མིང་ཚིག་གསར་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་ལ་གཏན་འབེབས་ལབ་དུས་ཙང་གཏན་ལ་ཕབ་སོང་བཟོས་པའི་དོན་དག་རེད་ད། ད་ཡིན་ནའི་ག་འདྲས་བཟོ་གི་ཡིན། ཨ་ནི་བཟོ་སྟངས་ག་འདྲས་མ་འདྲ་བ་ག་འདྲས་ཡོད་རེད། མི་ཚང་མ་མཉམ་དུ་འཛོམས་ནས་སྐད་ཆ་བཤད་གི་ཡོད་པ་སོང་ཙང་ཨ་ནི་གཏན་འབེབས་ལབ་རེད་མ་གཏོགས་གོ་བདེ་བ་བྱས་ན་བརྡ་ཆད་གསར་པ་བཟོས། ཚིག་གསར་པ་བཟོས་ཞེས་པའི་དོན་དག་རེད་རོ། ང་བ་འདི་རེད། བྱས་ཙང་ངས་ཡང་ད་ག་རེ་ལབ་ཡོད་རེད་ཟེར་ན། བརྡ་ཆད་གཏན་འབེབས་རེད། བརྡ་ཆད་གསར་པ་གཏན་འབེབས་བྱེད་དགོས་ཡ་གལ་ཆེན་པོ་རེད་དེ། བརྡ་ཆད་རྙིང་པ་དེ་ཚོ་ང་ཚོ་མ་བརྗེད་པ་བྱེད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། ངས་འདི་གཅིག་ཞུ་གི་ཡོད། བྱས་ཙང་ད་ཕ་གིའི་དགོས་པ་ག་རེ་བཤད་ཤག་རང་གི་རིག་གཞུང་འཛིན་པའི་ཆེད་ཐ་སྙད་རྙིང་པའང་སྦྱོང་སྤྱོད་མཛོད་ལབ་བྱས། ང་རང་ཚོའི་མི་རིགས་འདི་ལ་ད་རྣམ་པ་ཚོ་ད་ལྟ་བགྲེས་པ་ཚོས་ད་ཕལ་ཆེར་ཕལ་ཆེར་མཁྱེན་གྱི་ཡོད་རེད། ལབ་པ་བགྲེས་པ་ཚོས་ཆུང་ང་ཚོ་ལ་དངོས་གནས་ང་ཚོས་ཤེས་དགོས་ཡ་དེ། ང་ཚོའི་མི་རིགས་འདི་ལ་ངས་ད་ལྟ་མི་རིགས་ལབ་དུས་རྒྱལ་ཁབ་ཀྱི་ས་མཚམས་འབྲེལ་བ་ཁྱོན་ནས་ཡོད་མ་རེད་ད། ང་ཚོའི་མི་རིགས་འདི་ལ་ངོམ་རྒྱུ་ཡོད་ན་མེད་ན་རིག་གཞུང་མ་གཏོགས་གང་ཡང་ཡོད་མ་རེད་ད། ད་ལྟའི་གནས་སྐབས་འདི་ལ། མ་འོངས་པ་ལ་འགྱུར་བ་ག་རེ་ཐེབས་དགོས་ངས་ཁྱོན་ནས་ཧ་གོ་གི་མེད། གཅིག་བྱས་ན་ཞེ་པོ་འདྲ་ཡག་པོ་ཆགས་ཡོང་སྲིད་ཀྱི་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་སྟངས་དབང་གིས། དཔལ་འབྱོར་གྱི་གནས་སྟངས་འགྱུར་སྟངས་དབང་གིས། མི་གི་སེམས་ཁམས་འགྱུར་སྟངས་དབང་གིས། ཡང་མིན་ན་གང་གང་མེད་པ་ད་ལྟ་ཏོག་ཙམ་ཡོད་རྒྱུ་དེ་ཅི་གང་མེད་པ་དེ་འདྲས་ཆགས་མ་སྲིད་པ་མ་རེད། ཤེས་སོང་ཨ། ད་ལྟ་བསྟན་ཞུ་ལབ་ན་ད་ལྟ་ང་རང་ཚོ་འདི་པར་འགྲོ་དུས་ཙ་ནས་ང་རང་ཚོ་བོད་པ་དང་Tibetan and Himalayans ལབ་ཡོང་དུས་ཙ་ནས་མིས་མཐོང་ཆེན་བརྩི་གི་འདུག་ན་དགའ་པོ་བྱེད་ཀྱི་འདུག་ན་རིན་ཐང་ཡོད་མཁན་ལ་བརྩི་གི་འདུག་ན་ཡོད་ཡ་དེ་སྲོལ་རྒྱུན་གྱི་ལོ་1300་ལྷག་ཅིག་ནང་ལ་འབད་བརྩོན་བྱས་བཞག་པའི་གི་དངོས་པོ་དེ་མ་གཏོགས་མཁན་མཁན་ཅིག་ཡོད་མ་རེད་དོ། དངོས་གནས་ཡོད་མ་རེད། ད་དེ་མེད་པ་གསལ་པོ་རེད། གཅིག་བྱས་ན་ལམ་སང་འདུག་ངས་ལབ་དུས་རྣ་བ་མ་འགྲོ་ཡོང་སྲིད་ཀྱི་རེད་དེ། ག་ལེ་ག་ལེ། ཡ། ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་དུ་ཞིམ་དུ་ས་ཆོར་ལོ་ཆེ་རུ་ཆེ་རུ་འགྲོ། སློབ་སྦྱོང་དེ་གཅིག་གར་སོང་ཀླད་པའི་གི་ཤེས་ཚད་དེ་ཆེ་ཏོག་ཙམ་ཡ་སྨིན་ཡོང་དུས་ཨ་ནི་ཧ་གོ་ཡོང་གི་རེད། དངོས་གནས་ང་ཚོ་ལ་ཡོད་པ་ག་རེ་རེད་ཤག་མེད་པ་ག་རེ་རེད་ཤག་ཡོད་པ་དེ་བདག་པོ་རྒྱབ་དགོས་ཡ་ག་ཚོད་གལ་ཆེན་པོ་དེ་འདྲ་སོང་ཙང་ང་རང་ཚོའི་སྲོལ་རྒྱུན་གྱི་སློབ་སྦྱོང་དེ་གྱད་ཀྱི་ཆེད་དུ་སྔོན་གྱི་ལོ་ཙཱ་བ་དེ་གྱད་ཀྱི་སྒྲ་སྦྱོར་བམ་གཉིས་དང་བྱེ་བྲག་རྟོགས་བྱེད་ཆེན་པོ་དང་དེ་ཚོའི་སྒང་ལ་ཡ་ཐག་བཅད་རོ་གཏན་འབེབས་བྱས་ད་མིང་ཚིག་ཞེ་པོ་ཆོག་པོ་རེད། བྱེ་བྲག་རྟོགས་བྱེད་ཆེན་པོ་ལྟ་ཞུ་ད་ད་ག་རང་ནས་ཧ་གོ་གི་རེད། བྱས་ཙང་འདི་ད་ཕྱོགས་གཅིག་ནས་གཞུང་ལུགས་ཕྱོགས་གཅིག་ནས་ཉིན་རེ་ཉིན་རེའི་འཚོ་བའི་ནང་ང་རང་ཚོ་མིང་ཚིག་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གྱད་མ་བརླག་ནས་ཉར་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཚིག་མཛོད་ལྟ་ཡ་རེད། དེབ་ཀློག་ཡ་རེད། སློབ་སྦྱོང་ཡག་པོ་བྱེད་ཡ་དེ་གལ་ཆེན་པོ་རེད། ཆེན་པོ་འདི་ཡང་ང་ཚོས་དེ་སྦྱང་བ་ཙམ་མ་རེད། ང་རང་ཚོ་སོ་སོའི་ལུང་པ་ཕ་མ་སྤུན་ཀྱག་གཉེན་ཉེ་འཁོར་ཚང་མ་ལ་ཡ་སྤེལ་ཡ་དང་སེམས་ཤུགས་སྤར་ཡ་དང་ལམ་སྟོན་བྱེད་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་ངས་ཞུ་གི་ཡིན། ཁ་སང་ང་ཚོ་དེ་སྦྱང་གི་ཡོད་པ་སོང་ཙང་གནད་འགག་ཤེས་ཀྱི་ཡོད་རེད། མི་ལ་ལབ་ཡ་དང་ལམ་སྟོན་བྱེད་ཡ་གི་ནུས་པ་ཡང་ཡོད་རེད་རོ། འོ་འདི་རེད་མ་གཏོགས་ང་རང་ཚོའི་མི་རིགས་འདི་གི་ང་རང་ཚོ་གཅིག་པ་ཡིན་མཁན་ད་ལྟ་དེང་དུས་ཀྱི་སློབ་ཚན་སྦྱང་མཁན་དེང་དུས་ཀྱི་ཕྱི་ལོགས་ཀྱི་སློབ་གྲྭར་འགྲོ་མཁན་དེ་གྱད་ལ་ཡ་སེམས་ལ་ང་རང་ཚོའི་མི་རིགས་ཀྱི་འདུ་ཤེས་ཡོད་པ་ཡིན་ནའི། དྲང་པོ་བཤད་ན་ཁོང་ཚོ་ལ་ཆ་རྐྱེན་ཡོད་མ་རེད། མཐུན་རྐྱེན་ཡོད་མ་རེད། བྱེད་སྟངས་ཤེས་ཀྱི་མ་རེད། བྱས་ཙང་ང་ཚོ་ལྗིད་ཁོག་འགན་ལྗིད་པོ་ཞེ་དྲག་རེད། འོ་འདི་བྱས་ནི་ངས་རྐང་པ་དང་པོ་གཉིས་དེ་ཡིན། ད་ང་ཚོ་སྲོལ་རྒྱུན་རིག་གནས་ཕྱུག་པོ་ཡོད་ལབ་བསྡད་བཞག་ན། འདི་གས་འགྲིག་གི་ཡོད་མ་རེད། ད་ངས་ཡང་ད་མིང་ཚིག་གསར་པ་གཏན་འབེབས་བྱེད་དགོས་ཡ་དགོས་པ་རྒྱུ་མཚན་བཤད་གི་ཡོད། ད་གཉིས་པ་དེ། གང་ཡིན་ཟེར་ན། འཛམ་བུ་གླིང་ནང་སྲོལ་རྒྱུན་གྱི་རིག་གནས་དང་དེང་དུས་ཀྱི་རིག་གནས་གཉིས་ཡོད། ད་ད་ལྟ་ངས་རིག་གནས་ཟེར་ཡ་དེ་ཀལ་ཅར་ལབ་ཡ་དེ་ལབ་གི་མེད། ད་རིག་པའི་གཞུང་ཟེར་ཡ་དེ་ལབ་གི་ཡོད། སྨན་རྩིས་བརྡ་སྤྲོད་ཚད་མ་ནང་དོན་རིག་པ་ཟེར་ཡ་ཡོད་རེད་བ། རིག་པའི་གནས་ལྔ་རིག་པའི་གནས་10་བིདྱ་དང་བིདྱ་སི་ཐན་ཟེར་ཡ་དེ་ལ་ལབ་གི་ཡོད་ད་ངས་རེད་བ། བྱས་ཙང་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཕྱུག་པོ་ཡོད་དེ། དེང་དུས་ག་ཅི་ཕྱུག་པོ་ཡོད་མ་རེད། ཡོད་མ་རེད་ཟེར་དུས་ང་ཚོའི་སྐད་ནང་ལ་ཡོད་མ་རེད། ང་རང་ཚོ་ནང་ལ་ཤེས་མཁན་མང་པོ་ཡོད་ཀྱི་རེད། ཕྱི་ལོགས་སློབ་གྲྭར་འགྲོ་མཁན་རེད་བ། མཐོ་སློབ་གྲྭ་དེ་འདྲའི་དགེ་རྒན་བྱེད་མཁན་ཡང་ཡོད་ཀྱི་རེད་རེད་བ། ཨོ། དེ་པ་ལ་ཡ་ཁར་ས་ཚོང་སྡེ་མང་པོའི་ནང་ལས་ཀ་བྱེད་བསྡད་མཁན་དེ་འདྲ་ཡོད་ཀྱི་རེད། ཡག་པོ་ཤེས་ནས་ཟླ་བ་ལ་ཡ་གླ་ཆ་འབུམ་ཟ་བསྡད་མཁན་དེ་འདྲ་རེད་བ། ཕྱི་ལོགས་ལ་ཡ་ང་རང་ཚོ་སྤུ་གུ། ཡིན་ནའི་ང་རང་ཚོའི་མི་རིགས་རང་ཉིད་ཀྱི་སྐད་ཡིག་ནང་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། ཤེས་སོང་ཨ། དཔེ་དཀོན་པོ་དང་ཉུང་ཉུང་རེད། འོ་ཡ། དེ་འདྲ་རེད། བྱས་ཙང་གཞན་གྱི་རིག་གཞུང་ནང་འདྲེན་བྱེད་ཟེར་ཡ་དེ་གཞན་གྱི་རིག་གཞུང་དེ་ཡ་ངས་ཡང་བསྐྱར་འདི་གཅིག་པོ་ལབ་གི་མེད། དེང་དུས་ཀྱི་སློབ་སྦྱོང་གཅིག་པོ་ལབ་གི་མེད། དཔེར་ན་འཛམ་བུ་གླིང་གི་སྐད་མ་འདྲ་མ་འདྲ་མ་འདྲ་ལ་ཡ་ནང་ལ་ཡ་ཨ་ནི་རྩོམ་ཡག་པོ་སྙན་པོ་རིང་པོ་ཞེ་པོ་དེ་འདྲ་དང་བསླབ་བྱའི་གི་དེབ་ཡག་པོ་ཞེ་པོ་དེ་འདྲ་ཡོད་པ་ཡིན་ན་དེ་ང་ཚོའི་རྩོམ་རིག་ནང་ལ་དགོས་ཀྱི་ཡོད་རེད། ཨོ། ད་ད་ལྟ་ཁྱེད་རང་ཚོ་ཕྱི་ལ་ཧེ་བ་ཐོན་ཡོད་མ་རེད་བ། མ་གཏོགས་ཅིག་ཕྱི་ལ་ཐོན་ཕྱི་ལོགས་ཀྱི་ཀློག་པ་པོ་ཕྱི་ལོགས་ཀྱི་རྩོམ་པ་པོ་དེ་འདྲ་མཉམ་དུ་ཐུག་ཡོང་དུས་ཨན་ཁྱོད་ཚོའི་ནང་ལ་གཅིག་གཅིག་གཅིག་ཡོད་རེད་པས། གཉིས་གཉིས་གཉིས་ཡོད་རེད་པས། གསུམ་གསུམ་གསུམ་ཡོད་རེད་པས་ལབ་དུས་ཨ་ངོ་ཚ་པོ་ཆགས་ཀྱི་རེད། དེ་ང་ཚོའི་ནང་ལ་ཡོད་མ་རེད། དེ་ང་ཚོའི་ནང་ལ་ཡོད་མ་རེད། རྒྱ་གར་ཚོ་འདྲ་བོ་ཡིན་ན་ཐུག་ཡོང་དུས་ང་ཚོའི་ནང་ལ་ཁྱེད་རང་ཚོ་ཨ་ནི་ཀ་ལ་པ་བྷྱ་ཀ་རན་ཡོད། ཅན་དར་བྷྱ་ཀ་རན་ཡོད། པ་ནི་ནི་བྷྱ་ཀ་རན་ཡོད། མན་ཇུ་ཤྲི་བྷྱ་ཀ་རན་ཡོད། མ་ཧཱ་བྷ་རད་ཡོད། ར་མ་ཡན་ཡོད་ལབ་དུས། ཨ་ལབ་ཀྱི་འདུག་ཨ་ནི་ང་ཚོས་ཨེ་འདྲས་བྱ་དགའ་བྱེད་ཀྱི་ཡོད་ཡ། ཡོད་ར་ཡ། སོ་སོའི་རྩོམ་རིག་ནང་ལ་ཡོད་ན་ངས་འདི་ལབ་ཀྱི་ཡོད་རེད། ང་རང་ཚོའི་སྔོན་གྱི་མཁས་པ་ཚོས་ལེགས་སྦྱར་ནང་ལ་ཡོད་རྒྱུ་གླེང་ཚར་ཡོད་རེད། ད་པཱ་ལི་ནང་ལ་ཡོད་རྒྱུ་ཡོད་པས་ཟེར་ཡ། ད་ཨིན་ཇི་ནང་ལ་སྒྲུང་དེ་འདྲས་ཡོད་རེད། ཧྥ་རན་ཆི་ནང་དེ་འདྲས་དེ་འདྲས་ཡོད་རེད། རྒྱ་སྐད་ནང་ལ་དེ་འདྲས་དེ་འདྲས་ཡོད་རེད། འཛམ་བུ་གླིང་གི་སྐད་ཡིག་50་ནང་བསྒྱུར་ཚར་རེད། 60་ནང་བསྒྱུར་ཚར་རེད། ཁྱོད་ཚོའི་ནང་ལ་བསྒྱུར་ཡོད་རེད་པས་ལབ་དུས། ཨ་ཡོད་རེད་པ། ཧ་ཡེ་གོ་གི་མེད་ས་འདྲས་ལྷག་བསྡད་ཀྱི་རེད། ཨོ་དེ་འདྲས་སོང་ཙང་ཨ་ནི་ཅེ་དེ་ག་ནང་བཞིན་ཆོས་ལུགས་ནང་ཁུལ་གྱི་སློབ་སྦྱོང་ཤེས་དགོས་ཀྱི་ཡོད་ན་ཆོས་ལུགས་ནང་ཁུལ་གྱི་ཅེ་ཀློག་དགོས་ཀྱི་ཡོད་རེད། ལྷག་པར་དུ་སོ་སོའི་སྐད་ཡིག་ནང་ལ་ཡོད་ན་ཡག་པོ་ཞེ་དྲག་རེད་བ། ཨོ་དེ་འདྲས་རེད། ད་སོ་སོའི་སྐད་ཡིག་ནང་ལ་ཡོད་ན་ཡག་པོ་རེད་ཟེར་དེ་ཚོ་རྒྱབ་ལོགས་ལ་གོ་རྒྱུ་མ་འགྲེལ་བཤད་མང་པོ་རྒྱག་ཡོད་རེད། ད་ལྟ་དེ་དུས་ཚོད་མི་འདུག་དེ་ཙང་གཞན་གྱི་རིག་གཞུང་ཟེར་དུས་ཙང་གཞན་གྱི་སྲོལ་རྒྱུན་གྱི་རིག་གཞུང་ཡང་ནང་འདྲེན་བྱེད་ཐུབ་དགོས་ཀྱི་ཡོད་རེད། གཞན་གྱི་དེང་དུས་རིག་གཞུང་ཡང་ནང་འདྲེན་བྱེད་དགོས་ཀྱི་ཡོད་རེད། གཞན་མ་ན་རྩོམ་རིག་གི་གཞུང་ལུགས་འདྲ་པོ་ཞིག་གནས་མཁན་ཚུར་ང་ཚོ་ཀློག་ག་རེ་ཟེར་དེ་བསླབ་བྱའི་གཞུང་དང་རྩོམ་རིག་གཞུང་འདྲ་པོ་ཡིན་ན་སོ་སོའི་སྐད་ནང་ལ་བསྒྱུར་བྱས་སོ་སོའི་སྐད་ཕྱུག་ཏུ་བཏང་དགོས་ཀྱི་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གྲངས་དེ་ཡང་འཕེལ་བ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་བཀའ་འགྱུར་བསྟན་འགྱུར་ཨ་ནི་གཞན་པ་གཅིག་བསྒྱུར་གཞན་པ་གཅིག་མིང་བཏགས་བྱས་རོ། དེང་དུས་ཀྱི་ནུབ་ཕྱོགས་པའི་རྩོམ་དེ་ཚོ་བསྒྱུར་ནས་ཡང་བསྐྱར་ག་རེ་ག་རེ་བསྒྱུར་ལབ་དགོས་ན་དེ་འདྲས་ལབ་དགོས་ཡ་དང་ལབ་ཆོག་ཡ་དང་ང་ཚོས་བྱེད་ཐུབ་པ་དགོས་ཀྱི་ཡོད་རེད། འོ་དེ་རེད། དེ་འདྲས་ཀྱི་ཆེད་དུ་ད་ང་ཚོ་བསྒྱུར་དགོས་དུས་ཨ་ནི་ལམ་སང་ཁོ་ར་དཀའ་ངལ་ག་རེ་འཕྲད་ཀྱི་རེད། མིང་ཚིག་དཀའ་ངལ་འཕྲད་ཀྱི་རེད། ཅེས་སོགས་ཐ་སྙད་ཀྱི་དཀའ་ངལ་འཕྲད་ཀྱི་རེད། དེ་འདྲས་སོང་ཙང་ད་ཐ་སྙད་གསར་པ་བཟོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ལབ་ནས། འོ་དེ་རེད། ལྷག་པར་དུ་ད་རིག་པའི་གཞུང་ལ་ཕར་འགྲོ་གི་ཡོད་ན་ཨ་ནི། ཚན་རིག་ང་ཚོའི་སློབ་གྲྭ་ད་ང་ཚོ་ལབ་ཀྱི་ཡོད་རེད། དཔེར་ན་ད་ལྟ་ཧི་མ་ལ་ཡའི་རི་རྒྱུད་འདྲ་པོ་ཡིན་ན་ང་ཚོ་ལ་ཡ་ཨ་ནི་རྦད་དེ་རྩ་ཁྲིམས་དྲུག་པའི་ནང་ལ་དགོས་ཡོད་ཟེར་ཡ་ད་ང་ཚོ་སྐད་ཡིག་གི་རྦད་དེ་ང་རང་ཚོ་ལུང་པ་ལ་ང་རང་ཚོ་སྐད་ཡིག་བེད་སྤྱོད་བཏང་དགོས་ཡ་དགོས་བཏང་ཐུབ་པ་ད་དེ་འདྲས་བཏང་ཡ་གི་ཐོབ་ཐང་དགོས་ཡོད་ལབ་ཀྱི་ཡོད། ད་ག་ནང་བཞིན་ཧི་མ་ལ་ཡའི་བལ་ཡུལ་ནང་ལ་ཡོད་མཁན་ཚོ་ཡ་དགོས་ཡོད་ལབ་ཀྱི་རེད། ཉི་མ་གཅིག་ཡ་ཁྱོད་ཚོས་ཨང་རྩིས་སློབ་ཚན་བཟོས་ཤོག་ཚན་རིག་སློབ་ཚན་བཟོས་ཤོག་དེ་འཛིན་གྲྭ་དང་པོ་ཚེག་མར་འཛིན་གྲྭ་12་བར་དུ་བཟོས་ཤོག་དེ་ནས་ཁྱོད་ཚོ་མཐོ་རིམ་སློབ་གྲྭ་བཟོས་ནས་ BA MA BCom BSc རོ། འོ་དེ་ཚོ་བཟོས་ཤོག་ལབ་དུས། ཨ་ནི་མགོ་ཕུར་ཕུར་བསྡད་རྒྱུ་མ་ཡིན་པ་ཅིག་བྱས་ནས་རོ། ད་ལྟ་ནས་ technical terms རོ། པ་རི་བྷ་ཤའི་ཤབ་དེ་དེ་གས་ཚང་མ་ལོ་ཚིག་མཛོད་ནང་ལ་ཡོད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་བཟོས་ཚར་དགོས་ཀྱི་ཡོད་རེད། གྲ་སྒྲིག་དགོས་ཀྱི་ཡོད་རེད། གོ་སྐབས་ག་དུས་རག་ཡོང་ཧ་གོ་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲས་ཚོད་པའི་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་དགོས་ཀྱི་རེད། འོ་ད་དེ་འདྲས་རེད་ཅིག་རེད། ད་དེ་འདྲས་ཅིག་འདི་ཡིན་ད། དགོས་པ་དེ་ཡིན། ད་འདི་དགོས་པ་དེ་རེད། ཤེས་སོང་ཨ། ད་སློབ་ཕྲུག་སོ་སོ་མཚོན་ན་རྒྱུན་གཏན་ནས་དེ་འདི་བྱེད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། དོ་སྣང་བྱེད་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། སྤྱི་ཚོགས་ལ་ཡོད་ནས་སོ་སོ་ལ་མེད་ན་མེད་རེད་ད། སྤྱི་ཚོགས་སྤྱི་ལ་ཡོད་ནས་སོ་སོ་ལ་མེད་ནས་མེད་རེད་ད། དཔེར་ན་ང་ཚོའི་མཁས་པ་འདི་ཚོས་ཀྱིས་ང་ཚོ་བོད་སྐད་ནང་ལ་དེབ་འདི་ག་ཚོད་ཡོད། ངས་དེབ་འདི་ག་ཚོད་ཀློག་ཡོད། ཨ་མ་མ་རྗེ་བཙུན་ས་པཎ་གྱི་རྩོམ་དེ་ཚོ་ཡག་ག་ལ། རྗེ་རིན་པོ་ཆེ་གི་ལྗགས་རྩོམ་དེ་ཚོ་ཡག་ག་ལ། མི་ཕམ་རིན་པོ་ཆེ་གི་ལྗགས་རྩོམ་དེ་ཚོ་ཡག་ག་ལ་ལབ་དགོས་ཏེ། ང་ཚོའི་བོད་པའི་སྐད་ཡིག་དང་རིག་གཞུང་དེ་ཚོ་མ་ཤེས་མཁན་ང་རང་ཚོའི་མི་རིགས་གཅིག་འདི་པ་ལ་ཡ་ཆུང་ཆུང་སྒང་ནས་ཕྱི་རྒྱལ་སློབ་གྲྭར་འགྲོ་ནས་རོ། Modern School ཡེ་ཡེ་ School མེ་མེ་ School ཟེར་ཡ་དེ་ཚོར་འགྲོ་ནས་ཨིན་ཇི་དང་ཧིན་དི་དང་ཧྥ་རེན་ཆི་དང་སི་པེ་ནིཤ་དང་འདི་འདྲ་མ་གཏོགས་མ་ཤེས་མཁན་ཅིག་ལ་ཡ། ཚིགས་བཅད་གཅིག་ཡ་ཁོས་གསོ་ཐེབས་ཀྱི་མ་རེད། གང་ལྟར་ང་རང་ཚོ་ལ་ག་རེ་མོ་ཡོད་རེད་ལབ་ནས་མགོ་སྒང་ལ་བཞག་ཡ་མ་གཏོགས་དེ་ལས་ལྷག་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། རིག་གཞུང་ལ་སོ་བརྒྱབ་ནས་མུར་ནས་རོ། ང་ཚོས་ཕྱུ་ར་མུར་ནང་བཞིན་མུར་ནས་དེའི་བཅུད་དེ་མར་སོ་སོའི་གི་ལུས་སྟོབས་རྒྱས་ཡག་ལ་ལོངས་སྤྱོད་ཐུབ་མཁན་ཅིག་དགོས་རེད་མ་གཏོགས་ཅིག་སོ་སོར་ནུས་པ་མེད་ན་ཧང་སང་ཡ་གང་ཡང་ཡོད་མ་རེད། ད་ད་རུང་འདི་ནས་འཕྲོས་ནས་སྐད་ཆ་མང་པོ་བཤད་ཡོད་རེད། མི་རིགས་ཀྱི་ལྟ་བ་བརྟན་ཚུགས་ཀྱི་རེད་ཚུགས་ཀྱི་མ་རེད་ཟེར་ཡ་དེ་ཚོ་ལ་རོ། སྐད་ཡིག་མེད་ན་ད་དེ་ཚོ་ད་ལྟ་བཤད་ཡག་གི་སྐབས་སུ་བབ་པ་མ་རེད། བཞག་བཞག་ཤོག་ཡ། ད་དེ་ནས། བརྡ་ཆད་དམ་མིང་ཚིག་དང་ཚིག་ཕྲད་གཉིས་སོ་སོ་བ་ཡིན་ལབ་གཅིག་ལབ་ཡོད། ད་འདི་ངས་ག་རེ་ལབ་དགོས་ཡོད་ལབ་ན། གཅིག་ནས་དེང་སང་གི་སྤྱི་ཚོགས་ནང་ལ་དཀའ་ངལ་ཞེ་པོ་ཞིག་འདུག་འདི་བྱས་ནས་ལབ་དགོས་ཡོད། དེང་སང་ང་ཚོས་ལོ་གཞོན་པ་མང་པོ་དང་ལོ་རྒན་པ་དེ་འདྲས་ཀྱིས་མིང་བེད་སྤྱོད་བཏང་གི་མི་འདུག་ཨ་ལ་མིང་གསར་པ་བཟོ་ཡ་ད་ཕར་གཡུག་ཞོག་མིང་རྙིང་པ་ཡོད་པ་དེ་ཚོ་བེད་སྤྱོད་བཏང་མ་ཤེས་མཁན་དཔེ་མང་པོ་འདུག་དཔེ་ཆ་བཞག་ན། ང་རའི་མདུན་ལ་རང་སྤུ་གུ་དེ་འདྲས་ལ་སྤུ་གུ་དང་གཞོན་གཞོན་དེ་འདྲས་ལབ་མཁན་མང་པོ་འདུག་ཁོང་སུ་རེད་ཟེར་ན། ཁོང་ངའི་ཨ་ནེ་ཨ་མའི་ཨ་མ་རེད་ཟེར་རོ་འདྲ་ཡོད་རོ་ཡ། ངའི་ཨ་མའི་ཅོ་ཅོ་སླེབས་ཀྱི་ཡོད་རེད་ཟེར་དེ་འདི་རིང་། ག་རེ་ཨ་མའི་ཅོ་ཅོ་ལབ་ཀྱི་ཡོད། ཨ་མའི་ཅོ་ཅོ་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ཁུ། ཨ་ཞང་། ཨ་ནེ། སྲུ་མོ། སྤོ་བོ། རྨོ་མོ་ལབ་ན་མིང་རེད། ཤེས་སོང་། ཕ་མའི་ཕ་མ་འདྲ་པོ་འདྲ་ལབ་ན་འགྲེལ་བཤད་རེད། ཨོ། ཕ་མའི་ཕ་མ་ཟེར་ཡ་འདྲ་པོ་ན་འགྲེལ་བཤད་རེད། འགྲེལ་བཤད་ཚིག་དེ་གི་འགྲེལ་བཤད། ཚིག་མཛོད་ནང་ལ་དང་པོ་ཚིག་ཅིག་བྱས་ཨ་ནི་ལྷག་མ་བྱས་ཡོང་གི་འདུག་ཨ། ལྷག་མ་དེ་འགྲེལ་བཤད་རེད། ཨ་ནི་དཔེར་བརྗོད་དང་ཨ་ནི་བྱ་ཚིག་མིང་ཚིག་ག་པར་འགྲོ་དགོས། དང་པོ་རྡོག་རྡོག་རྡོག་སྤྲད་ཡོང་གི་འདུག་ཨ། འོ་དེ་ག་རེ་མིང་ཚིག་ལབ་ཀྱི་རེད་བ། འོ་བྱས་ཙང་དེ་གཉིས་ཤེས་ཡ་དགོས་ཡ་གལ་ཆེན་པོ་རེད་ལབ་བྱས་ཟུར་ཙམ་ཅིག་ངས་ཞོར་ལ་ཞུས་བཞག་ན་དྲན་སོང་། བྱས་ཙང་ཁྱོད་ཚོ་ག་ཚོད་ཐུབ་ཐུབ་ཀྱིས་སོ་སོའི་མིང་ཚིག་རྙིང་པ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་དེང་སང་ངས་ད་ཅི་གང་ཡ་གི་ཅིག་འགྲོ་སོང་ཨ། ང་ཚོས་གསར་པ་བཟོ་དགོས་ཡ་གལ་ཆེན་པོ་རེད་དེ། གསར་པ་བཟོས་ནས་གསར་པ་དེ་སྤྱི་ཚོགས་ནང་ལ་མར་བབས་མ་ཐུབ། རྙིང་པ་དེ་བརླག་ཨ་ནི་འགྲེམས་སྟོན་ཁང་ལ་ཡོད་པ་དང་ཁྱད་པར་ཁྱོན་ནས་ཡོད་མ་རེད། འགྲེམས་སྟོན་ཁང་ལ་སྐྱེལ་ཚར་དུས་ཙ་ནས་རིག་གཞུང་གསོན་པོ་མ་རེད། སྐད་ཡིག་གསོན་པོ་མ་རེད། འགྲེམས་སྟོན་ཁང་ནང་ལ་མིའུ་ཛིམ་ནང་ལ་སྐྱེལ་ཚར་ན། ཨ་ནི་དེ་གསོན་པོ་མ་རེད། མི་རིགས་འདི་ད་ལྟའི་མི་རིགས་ད་ལྟའི་གི་མི་རིགས་འདི་དང་འབྲེལ་བ་གང་ཡོད་མ་རེད། འདི་རེད། ང་ཚོའི་སྔས་མ་པུར་བ་ཅུང་དེ་ཚོས་དེ་འདྲས་རེད། མེས་པོ་དེ་ཚོས་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་རེད། དེ་འདྲས་དེ་འདྲས་གོན་གྱི་ཡོད་རེད། དེ་འདྲས་དེ་འདྲས་ཟ་གི་ཡོད་རེད། ཡི་གེ་དེ་འདྲས་དེ་འདྲས་ཀློག་གི་ཡོད་རེད་ཟེར་ཡ་མ་གཏོགས་སོ་སོའི་འཚོ་བ་དང་ཐད་ཀར་འབྲེལ་བ་གང་ཡོད་མ་རེད། ཡོད་རེད་ཟེར་ཡ་མ་གཏོགས་ཕན་ཐོགས་ཡོད་མ་རེད། ངའི་སྒམ་འདི་ནང་ལ་གོས་ལོག་ཡག་པོ་ཞེ་པོ་ཅིག་བསྡད། ད་ལྡེ་མིག་བརླགས་ནས་ཨ་ནི་ད་དེ་རིང་ང་འཁྱག་ནས་བྱེད་ཡ་མི་འདུག་ཟེར་མཁན་འདྲ་པོ་རེད་ཅིག་རེད། གང་ལྟར་ཁོ་གོན་ཡག་ལ་ཕན་ཐོགས་ཀྱི་ཡོད་མ་རེད། འོ་དེ་འདྲ་གཅིག་པ་རེད་བ། དེ་འདྲས་སོང་ཙང་ང་རང་ཚོ་སྐད་རྙིང་པ་ལ་ཡང་དོ་སྣང་བྱེད་རོགས་བྱེད་ལབ་ཀྱི་ཡོད། དེ་བ་དེང་སང་མི་ཚོ་གི་འགའ་ཤས་ནི་མཁས་མདོག་རེ་བྱས། ཨ་ནི་ག་ལེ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 ་མཁས་མདོག་དང་ཡིན་མདོག་ཁ་པོ་བྱས། འདི་ཐལ་དྲགས་ནས་ཨ་ནི་སོ་སོའི་ཚིག་བརྗེད་མཁན་རེད་འདུག་བ། དཔེར་ན་ང་དེ་བ་ཕྱི་ལོགས་དེ་བ་འགྲོ་དུས་སོ་སོའི་ཁྱོ་ག་སྐྱེ་དམན་ཚོ་ངོ་སྤྲོད་བྱེད་དུས། ངའི་ཁྱོ་ག་རེད། ངའི་བཟའ་ཟླ་རེད། ངའི་སྐྱེ་དམན་རེད། ངའི་ཟླ་བོ་རེད། ཚིག་མང་པོ་ཡོད་རེད། ང་རང་ཚོ་ཚིག་སྙིང་རྗེ་པོ་དེ་འདྲ་ཡོད་རེད། ངའི་ཚེ་གྲོགས་རེད། ངའི་རོགས་པ་རེད། ཁོ་རང་ངའི་ཧས་བྷེན་ཌི་རེད། ངའི་ཝའིཕ་རེད། ངའི་ཝའིཕ་གི་ཅེ་ཅེ་གཅིག་རེད། འདྲ་བོ་འདྲ་ལ་ཁ་བྱས་ནས་དེ་ཚོ་ཞེ་པོ་ལ་ཁ་བྱེད་ཀྱི་འདུག་དེ་ཚོས། 60 70འདི་བ་དང་80ནང་འདི་བ་ཡིན་ན་དེ་འདྲའི་ལབ་ཐུབ་མཁན་དེ་ཚོ་ལ་དབྱིངས་ཡོད་རེད། ག་རེ་བྱས་ན་ང་ཚོ་ཕྱི་ལོགས་ཀྱི་སྐད་མ་ཤེས་ནས་དཀའ་ལས་འཕྲད་ཀྱི་ཡོད་རེད་བ། ད་ད་ལྟ་རྦད་དེ་སྤྱི་ཚོགས་དེ་བརྗེ་པོ་ཐེབས་ཚར་རེད། ཕྱི་ལོགས་ཀྱི་སྐད་མ་ཤེས་མཁན་དཀའ་ངལ་ཡོད་མ་རེད། ད་ཁྱེད་རང་ཚོས་ཕལ་ཆེར་ཁྱེད་རང་ཚོ་ད་ཧ་གོ་གི་ཡོད་ཀྱི་རེད། དཔེར་ན་ངས་མདང་དགོང་རང་ངས་ངོ་ཤེས་པ་ཅིག་ལབ་རྒྱུ་བྱུང་། ང་ཚོ་སྔས་མ་མ་སུ་རི་ལ་སློབ་སྦྱོང་བྱེད་པའི་སྐབས་དང་ད་ལྟའི་སྤུ་གུ་གི་ཤེས་ཚད་གཉིས་རྦད་དེ་ཁག་ཁག་རེད། དབྱིན་ཇི་དེ་ཚོ་ཡག་ག་ལ་ག་ཡིན་དེ་ཡིན་རེད། ད་ལྟའི་སྤུ་གུ་དབྱིན་ཇི་དེ་ཚོ། འགྲོ་སྟངས་ཁོ་རང་ཁག་ཁག་རེད། སྔས་མ་ང་ཚོས་ང་རང་ཚོ་རྒན་ལགས་ག་རེ་ཡོད་ནས་ཀྱི་རྒན་ལགས་འདི་ཙམ་ནས་སྦྱང་ཡག་རེད། འདི་ནས་འདི་ནས་སྦྱང་བྱས་ཊི་བེ་ཊན་ནའི་ཛི་ལབ་ང་ཚོས་བོད་སྐད་ཀྱི་དྲི་མ་རེད་དེ་ཡོད་རེད་བ། དེང་སང་སྤུ་གུ་ཚོས་དབྱིན་ཇི་རྒྱབ་དུས་དབྱིན་ཇི་དེ་འདྲ་མ་རེད། ད་ཚང་མ་དེ་ཚོ་ནང་སྦྱང་ཡོང་གི་ཡོད་རེད་བ། རྦད་ཁོ་རང་དབྱིན་ཇི་དབྱིན་ཇི་ཡག་ག་ཧིན་དི་ཧིན་དི་ཡག་ག་རེད། ད་དེང་སང་དེ་ཚོ་ལ་རེ་བ་ཞེ་འདི་འདྲ་ཞེ་པོ་ཡོད་མ་རེད། མཐོང་ཞེ་པོ་ཡོད་མ་རེད། ད་དེང་སང་ག་རེ། སོ་སོའི་སྐད་ཡིག་ཉམས་པ་སོ་སོ་བརླག་འགྲོ་བྱེད་པ་ཡོད་པ་སོང་ཙང་དངོས་གནས་བྱས་ན་མཐོང་ག་བ་ཡོད་རེད། སོ་སོའི་སྐད་གཙང་མ་རྒྱབ་ཐུབ་ན་མཐོང་ཡོད་རེད། དེང་སང་དུས་ཚོད་འདི་འདྲས་རེད། སོ་སོའི་སྐད་རྒྱབ་ཐུབ་ཡ་གཙང་མ་རྒྱབ་ཐུབ་ན་མི་རིགས་ཀྱི་སྲོག་རྩ་འཛིན་མཁན་ཆགས་འགྲོ་གི་ཡོད་རེད། སོ་སོའི་སྐད་རྒྱབ་ཐུབ་ན་ཨ་ནི་ཅིག་ག་རེ་ཟེར་ཏེ། ལོ་ཙཱ་བ་དང་སྔོན་གྱི་མཁས་པ་དེ་གྱད་ཀྱི་ཞབས་རྗེས་འཛིན་གྱི་ཡོད་རེད། ལོ་1300ལྷག་གི་ང་རང་ཚོའི་གི་མི་རིགས་ཀྱི་དཔེ་དེ་རིག་གཞུང་མི་གི་སྲོག་དཔལ་འབྱོར། ཞེ་པོ་ཅིག་ཕར་དཀའ་ལས་བརྒྱབ་པའི་གི་ག་རེ་ཟེར་ཏེ་ད། འབྲས་བུ་དེ་བདག་པོ་རྒྱབ་མཁན་ཆགས་འགྲོ་གི་ཡོད། དེ་འདྲས་སོང་ཙང་དེ་ཚོ་གལ་ཆེན་པོ་དཔེ་རེད། རྣམ་པ་ཚོས་དོ་སྣང་སྤྲད་རོགས་གནང་ཞུ་གི་ཡོད། ཞོར་ལ་ཡང་ཞུས་ཡིན། ཡ། དེ་ནས་བརྡ་ཆད་གཏན་འབེབས་གཅིག་གྱུར་དགོས་མེད། ད་འདི་དེང་སང་བརྗོད་བྱ་ཆེན་པོ་གཅིག་རེད། དྲ་ཐོག་སྒང་བཙལ་དང་མི་མང་པོས་བརྡ་ཆད་གཅིག་གྱུར་མི་འདུག་སྐད་རྒྱག་མཁན་ཞེ་པོ་མང་པོ་ཡོད་རེད། ད་དེ་ཚོ་ལ་དངོས་གནས་བསམ་ནས་ལབ་མཁན་ཡོད་རེད། ཡང་ཆོས་ཞེན་ལོང་ཞེན་ཆོལ་ཞེན་དེ་འདྲས་ཀྱི་ར་བཟི་ནས་ལབ་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ལ་ར་བཟི་ནས་ཞེན་ཁོག་ར་བཟི་ནས་ལབ་མཁན་དེ་ཚོ་ལ་ལྟ་ཡག་གང་ཡོད་མ་རེད། གང་ལྟར་ཡང་བརྡ་ཆད་གཏན་འབེབས་གཅིག་གྱུར་དགོས་རེད་ཟེར་མཁན་གྱི་རིགས་གཅིག་ཡོད་རེད། བྱས་ཙང་ངས་འདིའི་སྒང་ལ་ང་རའི་བསམ་ཚུལ་བཤད་ཀྱི་ཡིན། བརྡ་ཆད་གཏན་འབེབས་གཅིག་གྱུར་དགོས་རེད་དགོས་མ་རེད། གཅིག་གྱུར་ཟེར་ན། བོད་ནས་ཚིག་གཅིག་བཟོས་སོང་ད་ག་ནང་བཞིན་ང་ཚོས་ད་ག་རང་བེད་སྤྱོད་བཏང་། ང་ཚོས་འདི་ནས་ཚིག་བཟོས་ན་ད་ག་རང་བོད་ནས་བེད་སྤྱོད་བཏང་། བྱེད་དགོས་རེད་པས། རེད་མ་རེད་ཟེར་དུས་མི་མང་པོས་རེད་འདི་དགོས་རེད་ཟེར་གྱི་ཡོད་རེད། ང་ཡིན་ན་འདི་དགོས་མ་རེད་ཟེར་མཁན་གྲངས་རེད། ད་ཁྱེད་རང་ཚོ་ག་རེ་དགོས་ཡག་ག་ཡོད་ནས་ཁྱེད་རང་ཚོ་དགོངས་པ་བཞེས་རོགས། ཨོ་འདི་རེད། བརྡ་ཆད་གཏན་འབེབས་གཅིག་གྱུར་དགོས་མིན་ཟེར་ཡ་དེ། ངས་འདི་བ་ལ་ངས་མར་ཀློག་བཞག་འགྲིག་གི་ཡོད། སྤྱིར་བཏང་སྐད་རིགས་ཚང་མའི་ནང་བྱ་དངོས་གང་ཡིན་རུང་དེར་མིང་གཅིག་ལས་ག་རེ་མིང་གཅིག་རང་ལས་འདོགས་མི་ཆོག་པ་མིན། བྱ་བ་གཅིག་ལ་ཐ་སྙད། ངས་རྒྱུ་མཚན་ཁ་ཤས་བརྗོད་རེད། ཐ་སྙད་གཅིག་གྱུར་དགོས་མ་རེད། ང་ཡིན་པ་ཡིན་ན་ག་རེ་ང་རང་ག་རེ་བསམ་དགོས་ན་ཐ་སྙད་མགྱོགས་པོ་བཟོ་ཡག་དེ་གལ་ཆེན་པོ་ཞེ་པོ་རེད། ཅ་ལག་གསར་པ་རེ་རེ་སླེབས་སོང་ན་མགྱོགས་པོ་མགྱོགས་པོ་བཟོ་ཡག་དེ། དེ་མེད་པ་བྱས་ཚིག་མི་རིགས་གཞན་པའི་གི་ཚིག་ལྕེ་ལེ་སྒང་སྦྱར་ཚར་ན་ཕར་འབུད་རྒྱག་བཏང་ཡག་ལ་ཁག་པོ་དཔེ་ཡོད་རེད། མང་ཚོགས་དཀྱུས་མའི་ནང་ལ། ང་ཚོ་སྒང་འདི་བ་ལ་མི་གཅིག་གི་བརྡ་ཆད་གཏན་འབེབས་བྱེད་མཁན་དང་མཐོ་རིམ་སློབ་གྲྭའི་དགེ་རྒན་དང་གཅིག་ནམ་རྒྱུན་དེབ་རྩོམ་པ་པོ་དང་སྒྱུར་བ་པོ་ཁ་ཤས་ཀྱིས་ད་ཁ་བདེ་པོ་དང་ག་རེ་བཤད་ཐུབ་ཀྱི་རེད། ཡིན་ནའི་དེ་དངོས་གནས་དངོས་ཡོད་གནས་ཚུལ་ལ་སྤྱི་ཚོགས་ནང་ལ་མར་གྲམ་དགོས་རེད་བ། སྤྱི་ཚོགས་དཀྱུས་མའི་གི་རྒྱབ་སྐྱོར་མེད་ནས་སྒང་ལ་བརྡ་ཆད་ག་ཚོད་གཏན་འབེབས་བྱས་ནས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་གཏན་འབེབས་བྱས་ན་ཡང་འགྲོ་དོན་ཡོང་གི་མ་རེད། ང་རང་ཚོས་དེང་སང་གི་སྐད་ཆ་བཤད་སྟངས་བྱས་ན་འགྲོ་དོན་ཕལ་ཆེར་ཡོང་གི་མ་རེད། དེབ་ནང་ལྷག་བསྡད་ཀྱི་རེད། བྱས་ཙང་གང་མགྱོགས་མགྱོགས་ཅ་ལག་ཐོན་སོང་ན་ཐོན་མ་ཐོན་ཁོ་རང་ལ་ང་རང་ཚོ་སོ་སོའི་མིང་བཏགས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར། འོ་དེ་ངས་དེ་བསམ་གྱི་ཡོད། སྐད་ཡིག་གཞན་པ་གི་འཇགས་ལ་མ་བཅུག་ནས། གཅིག་འཇགས་སོང་ན་ཨ་ནི་དེ་ནས་ཕར་ཕུད་ཡག་ཁག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ང་རང་ཚོའི་མྱོང་བས་གྲུབ་ཀྱི་རེད། སོ་སོའི་ལྕེ་ལེ་སྒང་འཇགས་ཚར་ན་མི་རིགས་གཞན་པ་སྐད་ཡིག་འཇགས་ཚར་ན། རྒྱ་སྐད་ཡིན་ནའི་འདྲ། དབྱིན་ཇི་ཡིན་ནའི་འདྲ། ཧིན་དི་ཡིན་ནའི། གཅིག་རེད། དེ་འདྲ་སོང་ཙང་ངས་ག་རེ་གོ་ཟེར་ན་ངས་ཨ་ད་དེ་ལ་སྤྱིར་བཏང་ནས། ཅ་ལག་གཅིག་སླེབས་སོང་ན་གློག་ཀླད་འདྲ་པོ་གཅིག་སླེབས་སོང་ན་ཁ་པར་འདྲ་པོ་གཅིག་སླེབས་སོང་ན་འདི་ལ་མིང་ཚིག་གཅིག་རང་བཏགས་དགོས་ཡ་དེ་འདྲ་ཡོད་མ་རེད། མིང་ཚིག་མང་པོ་བཏགས་ཆོག་གི་རེད། དཔེ་མཚོན་ང་རང་ཚོ་ད་སྐད་ཡིག་ནང་ལ་ཡང་མིང་ཚིག་དཔེ་མང་པོ་ཡོད་རེད། ད་ངས་མདོར་བསྡུས་བྱས་ཞུ་གི་ན་གཅིག་བྱུང་བ་ཡིན་ན་གཅིག་བྱས་ན། ཕན་ཚུན་ལམ་སང་དེབ་ཀློག་པ་ད་ག་བོད་ནང་གི་བྲིས་སྐྱོར་དེབ་ཅིག་ང་ཚོ་བཙན་བྱོལ་ནང་ལམ་སང་གོ། ང་ཚོས་བྲིས་སྐྱོར་ཅིག་ཁོ་ཚོས་ལམ་སང་གོ། འདི་ཙམ་ཅིག་གི་ཕན་ཡོན་ཅིག་ད་ཡོད་རེད། ཡིན་ནའི་གཅིག་མཚུངས་མ་བྱུང་ན་ཡང་འདི་ལས་ཀྱི་ཕན་ཡོན་ཆེ་མ་གཏོགས་དགེ་མཚན་མ་གཏོགས་སྐྱོན་དེ་འདྲ་ཡོད་མ་རེད། ངའི་དམ་བཅའ་འདི་རེད་ད། ག་རེ་བྱས་ལབ་ན་ད་ངས་ཞུ་གི་ཡིན་གསན་ཨ། ཅ་ལག་གཅིག་ལ་མིང་མང་པོ་ཡོད་རེད། དང་པོ་ཁོ་རང་བྱེད་སྟངས་འདི་འདྲས་རེད། བྱས་ཙང་སྐད་ཕྱུག་པོ་འདུག་ལབ་ཀྱི་འདུག་ཨ། ཅ་ལག་གཅིག་ལ་དཔེར་ན་ང་ཚོས་ལྟོ་ལབ་ན་ལྟོ་ལབ་ཀྱི་ཡོད་རེད། ཟ་མ་ལབ་ཀྱི་ཡོད་རེད། ཟན་ལབ་ཀྱི་ཡོད་རེད། ཁ་སྐད་ཐེབས་ཆག་ཞེ་པོ་ཞིག་ལབ་པ་ཡིན་ན་ཨ་ནི་ཁ་ལག་ཡང་ལབ་ཀྱི་ཡོད་རེད། རོ། འདི་ཚིག་ཕྱུག་པོ་བརྩི་གི་རེད། རྩོམ་ཡག་པོ་རྒྱབ་དགོས་ན་ང་ཚོ་ག་རེ་ལབ་ཀྱི་ཡོད། ཨིན་ཇི་ནང་ལ་ཨ་ནི་འདི་ག་རེ་སི་ནོ་ནིམ་ཡག་པོ་མང་པོ་དགོས་རེད་ལབ་ཀྱི་ཡོད་པ། ཨིན་ཇི་ནང་ལ་དོན་གཅིག་མིང་གི་རྣམ་གྲངས་མང་པོ་དགོས་རེད། དེ་ཡིན་ན་རྩོམ་རྒྱབ་དུས་ཨ་ནི་ ཟློས་སྐྱོན་མ་ཡོང་བ། བསྐྱར་ཟློས་མ་ཡོང་བ། རི་པི་ཊི་ཤན་མ་ཡོང་བ་བྱས་ནས་ཡོད་རེད། བྱས་ཙང་གློག་ཀླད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 ་མ་ལབ་བྱས་ནས་ཀམ་པུ་ཊར་གློག་ཀླད་རྩིས་འཕྲུལ་རིག་མཛོད་EMS བཏང་ཡ་ཡོད། སྤྱིར་བཏང་ནས་འདི་གཅིག་རེད། དེ་ལས་ཀྱང་གལ་ཆེ་གཅིག་ངས་ཁྱེད་རང་ཚོ་ཞུ་དགོས། ཁྱེད་རང་ཚོ་དམིགས་བསལ་ཚིགས་བཅད་རྩོམ་མཁན་དེ་ཚོ་ཡིན་ན་ལམ་སང་ཨ་རེད་ཤག་དྲན་གྱི་རེད། ཚིག་གི་ནང་ལ་ཚེག་ཁྱིམ་གཅིག་གིས་གྲུབ་པའི་ཚིག་ཚེག་ཁྱིམ་གཉིས་ཀྱིས་གྲུབ་པའི་ཚིག་ཚེག་ཁྱིམ་གསུམ་གྱིས་གྲུབ་པའི་ཚིག་ཚེག་ཁྱིམ་བཞི་ཡིས་གྲུབ་པའི་ཚིག་ལྔ་དྲུག་བདུན་བརྒྱད་ཀྱིས་གྲུབ་པའི་ཚིག་དེ་འདྲ་ཡོད་རེད། ཚིག་ནང་ལ་དཔེར་ན་ས་ཆུ་མེ་རླུང་ཚེག་ཁྱིམ་གཅིག་ནས་གྲུབ་པའི་ཚིག་རེད། སི་ལེ་བལ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནས་ག་རེ། ཉི་མ། ཟླ་བ། གྲོད་པ། གདོང་པ། ཐོད་པ། ཀླད་པ་ཟེར་ཚེག་ཁྱིམ་གཉིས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 ་ཡོད་པ་རེད། སྤྱན་རས་གཟིགས། འཇམ་པའི་དབྱངས། ཚེག་ཁྱིམ་གསུམ་གསུམ་གསུམ་ཡོད་རེད། ལྷག་པ་ཚེ་རིང་། བཀྲ་ཤིས་ཟླ་བ། སྒྲོལ་མ་ཚེ་རིང་། ཚེག་ཁྱིམ་བཞི་བཞི་བཞི་ཡོད་ཀྱོག་རེད། བྱས་ཙང་ང་ཚོ་རྩོམ་རྒྱབ་དུས་ཚེག་ཁྱིམ་གཅིག་དགོས་ས། གཉིས་དགོས་ས། གསུམ་དགོས་ས། བཞི་དགོས་ས་ཡོད་རེད། འོ་དེ་འདྲ་སོང་ཙང་། ཚིག་དེ་དངོས་གནས་དྲང་གནས་བེད་སྤྱོད་བཏང་དུས་བདེ་པོ་ཡོད་ན་སྐྱིད་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་འདི་ནས་ཡོང་དགོས་རེད། རྒྱབ་ལོགས་ལ་རྒྱུ་མཚན་གཅིག་རེད། དེ་ནས་དངོས་པོ་གཅིག་ལ་འདུག་ལྟ་ཡོང་དུས་དངོས་པོའི་ལྟ་སྟངས་མ་འདྲ་མ་འདྲ་ནས་ལྟ་ནས་མི་དེ་ཚོས་ཀྱི་མིང་མ་འདྲ་མ་འདྲ་བཏགས་ཡོང་གི་རེད། ད་ད་ལྟ་ང་ལམ་སང་མཚན་གཞི་དྲན་གྱི་མི་འདུག་སྟེ། དངོས་པོ་གཅིག་ལ་གློག་ཀླད་འདྲ་བོ་གཅིག་ལ་ཡ་བྱས་ཙང་རྩིས་འཕྲུལ་གློག་ཀླད་རིག་མཛོད་བྲིས་མཁན་འགའ་ཤས་ཀྱིས་ནི་རྦད་དེ་སློབ་སྦྱོང་ཚང་མ་འདི་བོ་ལ་ཡོད་པ་ཚོ་རིག་མཛོད་བཏགས་ཤག་རེད། འགའ་ཤས་ནི་གློག་གི་བཟོ་སྐྱོར་འབྲེལ་བ་ཡོད་པ་གང་ཞིག་ན་ཀླད་པ་ནང་བཞིན་གྱི་བྱ་བ་བྱེད་ཀྱི་ཡོད་པ་སོང་ཙང་དེ་འདྲས་བཏགས་ཤག་རེད། རེད་བ། འགའ་ཤས་ནི་རྦད་འདི་ནང་རྩིས་རྒྱབ་ཡ་དེ་ཚོ་བྱས་ནས་ལབ་མེད་ན་ཨ་ནི་འདི་གི་འཕྲུལ་ཆས་ཡིན་པ་སོང་། བྱས་ཙང་དངོས་པོ་གཅིག་ངོ་སྤྲད་ས་མ་འདྲ་མ་འདྲ་མ་འདྲ་བྱས་ནས་གོ་བ་སྐྱེ་ཡ་ལ་ཡ། ཚིག་མ་འདྲ་མ་འདྲ་ཡོང་གི་ཡོད་ཁོ་རང་བཞིན་རེད། བྱས་ཙང་དེ་འདྲའི་ཆ་ནས་དགེ་མཚན་ཡོད་རེད། དང་པོ་དེ་ལ། གཉིས་པ་དེ་ལ། ཚིག་གཅིག་རང་གཏན་འབེབས་བྱེད་དགོས་ཟེར་ན་ཐུབ་ཡ་ཡོད་མ་རེད། ང་ཚོ་ད་ལྟའི་ང་ཚོའི་ཆ་ཡིན་ན་བོད་གཞིས་བྱེས་གཉིས་ཀྱི་ད་ལས་ཀ་དེ་འགན་གཙོ་བོ་ཞིག་འཁྱེར་ཡོང་གི་འདུག་ཨ། འཁྱེར་ད་བསྡད་དུས་ཙ་ནས་བོད་ནང་གི་མི་དེ་གྱད་ཀྱིས་བོད་སྐད་དང་མཉམ་དུ་ལ་ཁུངས་གཏུགས་ས་དང་སོ་སོའི་གི་མདུན་ལ་ཡ་མཐུན་རྐྱེན་དང་ཤོས་དེ་ག་རེ། རྒྱ་སྐད་རེད། ང་ཚོ་བཙན་བྱོལ་ནང་ལ་བོད་སྐད་ཤེས་པ་དང་མཉམ་དུ་ལ་སྐད་ཡིག་གཞན་པའི་གི་མཐུན་རྐྱེན་དང་པོ་དེ་ག་རེ། དབྱིན་ཇི་རེད། ཡང་ན་ཧིན་དི་རེད། བྱས་ཙང་ཁོ་གཉིས་ཀྱི་ཁུངས་ཁོ་རང་ཁག་ཁག་རེད། མ་ཚིག་དང་བུ་ཚིག་ལབ་དུས་ང་ཚོ་བུ་ཚིག་བཟོ་དགོས་ཡོད། བུ་ཚིག་མ་ལས་བཟོ་དགོས། མ་ཚིག་ཁོ་རང་ཁག་ཁག་རེད། དེ་འདྲ་སོང་ཙང་གཅིག་པ་ཡོང་གི་མ་རེད། དང་པོ་དེ་ང་རང་དེ་འདྲ་བསམ་གྱི་ཡོད། དེ་ནས་ལར་ནས་བོད་ནང་གི་མཁས་པ་ལྔ་དྲུག་འཛོམས་བྱས་ཚིག་གཅིག་བཟོ་བྱས། གཅིག་གིས་མིང་དེ་འདྲ་མ་བཏགས་ལབ། གཅིག་གིས་ཨོ་འདི་མ་བྱེད་འདི་བཏགས་ལབ། གཅིག་གིས་ཨོ་འདི་ལན་པོ་མི་འདུག་འདི་བཏགས་ལབ་གི་རེད། གང་ཟེར་སོ་སོའི་བསམ་སྟངས་དང་དབང་གིས། གཅིག་གིས་ལན་པོ་མཐོང་བ་དེ་གཅིག་གིས་འོས་པོ་མཐོང་གི་མ་རེད། གཅིག་གིས་སྙིང་རྗེ་པོ་མཐོང་བ་དེ་གཅིག་གིས་སྙིང་རྗེ་པོ་མཐོང་གི་མ་རེད། ག་བྱས་ལབ་ན། མི་30་ལ་བསམ་པ་30། མཛོ་30་ལ་རྭ་ཅོ་60་ལབ་རེད། མི་30་འཛོམས་སོང་ན་བསམ་སྟངས་དང་30་ཐམ་པ་ཡོད་རེད། བསམ་སྟངས་དང་བཤད་སྟངས་ཁག་ཁག་རེད་ལབ་རེད། མཛོ་30་ལ་རྭ་ཅོ་60། སྐྱེ་སྟངས་དང་འཁྱོག་སྟངས་སོ་སོ་རེད་ལབ་རེད། དེ་འདྲ་སོང་ཙང་ཁྱེད་རང་གཉིས་ཀྱི་དགེ་རྒན་གཅིག་དགེ་ཕྲུག་གཉིས་ཡའི་མིང་བཟོས་ལབ་དང་ཁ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 ་བཟོས་ཡོང་གི་རེད། དེ་འདྲ་སོང་ཙང་རྩོམ་པ་པོ་རེ་རེ་གིས་སོ་སོའི་ལན་པོ་རེ་རེ་ཐ་སྙད་རེ་རེ་བཏགས་ཡོང་གི་རེད། དེ་འདྲ་སོང་ཙང་དེའི་སྒང་ལ་ཡ་དཔེ་གལ་ཆེན་པོ་ཞེ་པོ་བྱས་རྩོད་པ་བརྒྱབ། ཨ་ནི་བོད་ནས་ཐོན་སྐྱོད་དེ་ལ་ཆ་བཞག་གི་མི་འདུག་ཟེར། བཙན་བྱོལ་མི་གིས་བཙན་བྱོལ་གྱི་བཟོས་སྐྱོད་དེ་ང་རང་ཚོ་བཙན་བྱོལ་གཞུང་རེད་བ། བོད་དེ་ཚོ་ཆ་བཞག་གི་མི་འདུག་ཁོང་ཚོ་རྒྱ་མི་ལ་དགའ་གི་ཡོད་ས་རེད། རྒྱ་མིའི་སོ་པ་ཡིན་ས་རེད་ཟེར་ཚིག་རྩུབ་པོ་དེ་འདྲ་ལབ་ཅིག་བྱས་པ་ལས། ངས་ནི་ཚང་མ་ཁས་ལེན་བཞག་ན་ཨ་ནི་དུས་ཚོད་རིང་པོ་རིང་པོ་རིང་པོ་འགྲོ་སོང་ན་ཡག་ག་ཡག་ག་དེ་བེད་སྤྱོད་མང་ང་བཏང་གི་རེད། ལས་བརླག་བརླག་དེ་བེད་སྤྱོད་མང་ང་བཏང་གི་རེད། ཡག་ག་དེ་སྤྱི་ཚོགས་ནང་འགྲོ་བཞག་གི་རེད། སྡུག་ག་དེ་ལྷག་འགྲོ་གི་རེད། སྤྱིར་བཏང་བྱས་པ་ཡིན་ན། འོ་དེ་འདྲ་སོང་ཙང་ངས་མགོ་མ་རེད་ལབ་ཡ་འདི་རེད། འོ་འདི་སྒང་ལ་ཁྱེད་ཚོ། ད་ངས་ད་ལྟ་ཐ་སྙད་གཏན་འབེབས་སྒང་ལ་ང་སློབ་སྦྱོང་ཞེ་པོ་དེ་འདྲ་གང་ཡང་མེད་ད། ཤེས་སོང་། སྙན་ངག་སུམ་རྟགས་དང་བརྡ་འཕྲིན་མེ་ལོང་འདྲ་པོ་དེ་འདྲ་ངས་འདི་སྒང་ལ་སྦྱངས་ཡོད་མ་རེད་རོ། དེ་ཚོ་འདྲ་པོ་ཡིན་ན་ལས་སླ་པོ་རེད། ང་རང་མི་ཚེ་གང་ཚ་སྦྱངས་བསྡད་རོ། དེ་ཚོ་ང་ཞེ་པོ་ཞེ་པོ་ཤེས་ཀྱི་མེད། ད་ནམ་རྒྱུན་དོ་སྣང་བྱས། བར་སྐབས་ཅིག་ང་ཡ་གི་བརྡ་ཆད་གཏན་འབེབས་ཀྱི་ཚོགས་མི་ནང་ལ་འཁོད་ནས་ཚོགས་འདུ་ཐེངས་གཅིག་བཅར་རེད། བཅར་རེད། འོ་འདི་མ་གཏོགས་ཅིག་ང་ལ་དེ་ཚོའི་སྒང་ལ་བྱས་ཙང་གཅིག་བྱས་ན་ནོར་འཁྲུལ་མང་པོ་ཡོད་སྲིད་ཀྱི་ད་ངའི་སྐད་ཆའི་ནང་ལ་རོ། ཡིན་ནའི་དང་པོ་ཁྱེད་རང་ཚོ་ཀླད་པ་ཕར་སྟོང་པ་བཞག་བྱས་གང་ལབ་པ་དེ་ཡག་པོ་ཞིག་ཉན་ཤོག་ཨ། ཤེས་སོང་ཨ། འོ་ཡ། ད་དེ་ནས་རྗོད་བྱེད་མིང་དང་བརྗོད་བྱ་དོན་བར་གྱི་འབྲེལ་བ་ལབ། ད་ང་གཞན་པ་ཅིག་ལབ་སྙིང་བྲོ་གི་ཡོད་རེད་དེ། ཡང་ག་རེ་ལབ་སྙིང་བྲོ་གི་ཡོད་རེད་ལབ་ན། ང་རང་ཚོ་བོད་ཕྱི་ནང་གཉིས་ལ་ད་ལྟ་ཚིག་བཟོ་དུས་ཙང་ཚིག་བཟོ་སྟངས་འདྲ་མ་འདྲ་ཡོད་རེད། ཡིན་ནའི་དེ་གྱད་ཀྱི་ནང་ལ་ཕལ་ཆེར་གྱིས་རྗེས་གྲུབ་ཀྱི་མིང་བཟོ་གི་ཡོད་རེད། རྗེས་གྲུབ་ཀྱི་མིང་། རྗེས་གྲུབ་མིང་ཟེར་ན། དཔེར་ན་གློག་ཀླད་ཟེར་ན་གློག་དང་ཀླད་པ་གཉིས་བསྡོམས་ནས་གློག་ཀླད་ཟེར་ཡ་འདྲ་བོ་འདྲ་རོ། རྗེས་གྲུབ་མིང་། ཨོ་དཔེར་ན་ང་ཚོའི་ཨའི་ཕོན་ལ་ཡིན་ན་སྣ་ཤུབས་ལབ་གི་ཡོད། སྣ་ཤུབས་ཟེར་ན་སྣ་ལ་ཡ་རྒྱུ་ཡ་ཟེར་གི་ཡོད། སྣ་ལ་ཡ་བཙུགས་ཡ། བཙུགས་བྱེད་ལབ་གི་ཡོད་རེད། ཨོ་དེ་འདྲ་འདྲ་པོ་ལབ་བསྡད་གི་ཡོད་རེད། ཊའི་པིང་ལ་ཡ་མཛུབ་གནོན་ལབ་གི། མཛུབ་མོས་གནོན་ལབ་གི་ཡོད་རེད་བ། ཨོ་འདུག་བཟོས་ཡོང་གི་ཡོད་རེད། བྱས་ནས་མང་ཕལ་ཆེར་ཕལ་ཆེར་ད། འགའ་ཤས་ཁ་ཤས་སྒྲ་རང་སོར་བཞག་མཁན་འདྲ་ཡོད་རེད། ད་བསྒྱུར་ཁག་པོ་བྱས་ནས་དཀའ་ལས་འཕྲད་ནས། དཔེར་ན་རིགས་གཅིག་གིས་དཔེར་ན་ཀམ་པུ་ཊར་རང་འཇགས་བཞག་ལབ་ཀྱི་འདུག་ཨ། ང་ཚོ་བཙན་བྱོལ་གཞུང་ཡིན་ན་གློག་ཀླད་བསྒྱུར་གྱི་ཡོད་མ་རེད། ད་བཙན་བྱོལ་བོད་གཞུང་གིས་ང་ཚོའི་འདོད་པ་ག་རེ། ཀམ་པུ་ཊར་རེད། རིན་པོ་ཆེ་གིས་ཀམ་པུ་ཊར་རང་འཇགས་བཞག་གསུངས་རེད། འོ་དེ་འདྲས་འགའ་ཤས་ཁ་ཤས་ད་ཐབས་མེད་ནས་དཀའ་ལས་འཕྲད་ནས་རང་འཇགས་བཞག་དགོས་དགོས་པ་མང་ཆེ་བསྒྱུར་ཨ་ཐུབ་ལྟ་གི་ཡོད་རེད། ཅིག་དོན་དག་ཡོད་ཀྱོག་ཅེ། ང་ཡིན་ན་འདི་ཁྱོན་ནས་ཡག་པོ་མ་རེད་ལབ་གི་ཡོད། ད་ཅིག་ལབ་ན་ང་སྤོ་རོགས་དཀའ་པོ་ཞེ་པོ་ཅིག་ཆགས་རེད། ད་ཅིག་བྱས་ན། ཡིན་ནའི། ངས་འདི་སྔོན་ལ་བསྒྱུར་ས་ཚོགས་འདུ་དེ་འདྲ་གཉིས་ཙམ་ལ་ཡིན་ཏེ། མི་དེ་ཚོས་ང་ལ་ཡ་བྱེད་ཀྱི་མི་འདུག་ཅིག་བྱས་ན་ལབ་མཁན་སྐྱོ་དྲགས་ཡིན་གྱི་རེད་བ། ལབ་མཁན་ལ་གོ་གནས་དང་མིང་ཆེན་པོ་དེ་འདྲ་ཡོད་མ་རེད་བ། ད་མིང་ཆེན་པོ་ལབ་དུས་ཁྱོད་ཚོ་བསྟན་བློ་ལ་ཡག་པོ་ངེས་ཀྱི་མི་འདུག་ཊའི་ཊལ་ལབ་ཀྱི་ཡོད་རེད་བ། ཅིག་རིན་པོ་ཆེ་གི་ཊའི་ཊལ། ཤེས་རིག་གི་ཨ་ནི་བཀའ་བློན་གྱི་ཊའི་ཊལ་ལབ་འདྲ་ཡོད་རེད་བ་ཡ། ཨོ་དེ་འདྲ་མེད་ནི་ཡིན་ན་མི་ཤེས། ཁ་སང་མི་ལ་ཞེ་པོ་ཁྱད་པར་འགྲོ་གི་རེད་བ། སྐད་ཆ་བཤད་ཡ་གཅིག་པ་ཡིན་ནའི་བཤད་མཁན་མི་དེ་ལ་ཨང་ཀི་ཞེ་པོ་སྤྲད་ཀྱི་རེད་བ། བྱས་ཙང་སྤྱི་བཏང་སྤྱི་ཚོགས་འགྲོ་སྟངས་རེད་བ། མི་སྐྱོ་པོ་གཅིག་གིས་ས། གསེར་གྱི་ས་དངོས་གནས་བྱས་ནས་ཁོས་གསེར་ས་དེ་རྫུན་མ་ཡིན་གྱི་རེད་ལབ་ག་ཅིག་རེད། མི་ཕྱུག་པོ་གཅིག་གིས་རག་གི་གསེར་དེ་ལ་ས་བཅོས་ནས་ཡང་ན་ཚིག་གོ་ཞིག་ཁོས་ན་གསེར་གྱི་ཚིག་གོ་ཡིན་མདོག་ཁ་པོ་ཞེ་པོ་ཞིག་བཏགས་ཤག་དྲན་གྱི་རེད། ང་ཡིན་ན། འདོད་རྒྱལ་གྱི་མིང་བཟོ་ཡག་དེ་དཔེ་གལ་ཆེན་པོ་རེད་ལབ་མཁན་དེ་རེད། འདོད་རྒྱལ་གྱི་མིང་། འདོད་རྒྱལ་མིང་ཟེར་ན་ས། ཆུ། ལབ་བྱས་ནས་དཔེར་ན་བརླན་ཞིང་གཤེར་བ་ལ་ཆུ་ལབ་ཤག་རེད་བ། བཏགས་བདེ་པོ་ཞེ་པོ་ཡོད་རེད། ཚིག་ཁྱིམ་གཅིག་རང་གི་བཏགས་ཡག་ད་ངས་དེ་བརྡ་སྤྲོད་གཏན་འབེབས་བྱེད་སྟངས་བཤད་ཀྱི་ཡོད་རེད། ད་འདི་སྐོར་ལ་ཨ་ནི་བོད་ལ་ཡ་བོད་རང་སྐད་ཡིག་མཐུན་པ་རེད་ཟེར་གྱི་ཡོད་རེད་ངས། ཆུ་ལབ་དུས་ཚིག་ཁྱིམ་གཅིག་རེད། བདེ་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཆུ་གི་དག་ཆ་ནོར་བསྡད་མཁན་འདི་ཡོད་པས། ཡོད་མ་རེད། ཁྱེད་རང་ཚོ་ཆུ་གི་དག་ཆ་ནོར་བསྡད་མཁན་འདི་འདྲས། མེ་གི་དག་ཆ་ནོར་བསྡད་མཁན་འདི་ཕལ་ཆེར་ཡོད་མ་རེད། ད་མེ་ལ་མ་འདྲ་བོ་འདྲ་ལབ་གི་ཡོད་ན་ནི་ནོར་གི་ཡོད་རེད་མ་གཏོགས་གཅིག་གི་རེད་བ། ཞེ་པོ་ཅིག་ལས་སླ་པོ་རེད། ད་ལས་སླ་པོ་ཁོ་ལས་སླ་པོ་ཡིན་པའི་ཚད་གི་མ་རེད། ཁོ་མ་ཚིག་ཆགས་ནས་ཡང་ན་ཁོ་རྩ་ཚིག་ཆགས། ད་ངས་ཐ་སྙད་གསར་པ་བེད་སྤྱོད་བཏང་ཡོད། མ་ཚིག་དང་རྩ་ཚིག་དང་ཕྱི་ཚིག་མ་ཚིག་དང་བུ་ཚིག་ཟེར་ཡ་འདི་བཏང་ཡོད། ངས་དེའི་ནང་ལ་ངའི་རྩོམ་ནང་ལ་ཡ། རྩ་ཚིག་གཞི་ཚིག་ཡང་ན་ཚིག་ཨ་མ་ཅིག་བྱས། ད་དེ་ནས་ཚིག་གཞན་པ་མང་པོ་ཞེ་པོ་ཅིག་བཟོ་ཐུབ་ཀྱི་རེད། འདོད་རྒྱལ་གྱི་མིང་བཏགས་ན་འདོད་རྒྱལ་ཟེར་ན་དོན་དག་ག་འགྲེལ་བཤད་རྒྱག་ཡ་མེད་རྒྱུ་དེ་ཟེར་གྱི་ཡོད་རེད་ད། འོ་འདི་བཏགས་ན། ད་འདོད་རྒྱལ་མིང་བཏགས་ན་ཨ་ནི་ག་འདྲས་གོ་ཐུབ་ཀྱི་ཡོད་ན་འགའ་ཤས་བསམ་གྱི་ཡོད་རེད། བྱས་ཙང་འདིའི་ནང་ལ་ངས་རིག་པ་ཆེ་ཤོས་འདི་རེད། རྗོད་བྱེད་ཀྱི་མིང་དང་བརྗོད་བྱ་དོན་གཉིས་བར་ལ་རང་བཞིན་གྱིས་གྲུབ་པའི་འབྲེལ་བ་ཡོད་མ་རེད་ལབ་ཡ་དེ་རེད། དབྱིན་ཇིའི་སྐད་ལ་ཡ་ཨ་པི་རེ་རི་ཡིན་ན་ལབ་ཀྱི་འདུག་ཨ་པི་རེ་རི་ཨ་པི་ཊེ་རི་ལབ་འདྲ་ལབ་ཀྱི་རེད། ཁོང་ཚོས་གི་གཅིག་ཡོད་རེད། ང་རང་ཚོ་ནམ་རྒྱུན་གཞུང་ནང་ལ་ཡོད་པ། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཟེར་ཚད་མ་ནང་ལབ་ཀྱི་རེད་བ། ང་ཚོས་འདི་ལ་ཡ་ཆུ་ལབ་ནས་གོ་གི་ཡོད་རེད། ཆུ་མ་ལབ་མིང་གཞན་པ་ག་ཚོད་ལབ་ནས་ཁོ་ལ་ལབ་ན་གོ་ཡོང་གི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་སྐད་7000་ཙམ་ཡོད་ལབ་ཀྱི་འདུག་ཨ། ལབ་དུས་བརླན་ཞིང་གཤེར་བ་དེ་ལ་མིང་7000་ཙམ་ཡོད་རེད། དེ་ལས་མང་ང་ཡོད་སྲིད་ཀྱི་རེད། གང་ཡིན་ཟེར་ང་རང་ཚོ་ལ་དེ་ལ་ཆུ་ལབ་ཀྱི་ཡོད་རེད། ཆབ་ལབ་ཀྱི་ཡོད་རེད། ར་ཡ། ཚིག་གཉིས་སུ་ཨ་ལ་ཞེ་ས་བྱས་པ་དང་མ་བྱས་པ་གཉིས། ཆབ་ལབ་ནས་བརླན་གཤེར་བ་གོ་གི་ཡོད། ཆུ་ལབ་ནས་བརླན་གཤེར་བ་གོ་གི་ཡོད་ར། ཨོ་དེ་འདྲ་སོང་ཙང་། འདི་འདོད་རྒྱལ་གྱི་མིང་བཏགས་ན་དཀའ་ལས་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་བརྗོད་བྱ་དང་རྗོད་བྱེད་གཉིས་བར་ལ། གང་ཡིན་ཟེར་ན་ང་ཚོས་ཀྱི་ཐ་སྙད་དེ་ག་ཚང་མ་བརྡ་རེད། ད་ངས་བརྡ་སྤྲོད་ནམ་རྒྱུན་དུ་ངའི་འཛིན་གྲྭའི་སྤུ་གུ་ཚོ་ལ་ལབ་པ་བརྡ་རེད། བརྡ་ཟེར་ཡ་དེ། འདི་གི་མཚོན་མཁན་འདི་ཡིན་ད་ལབ་བཞག་རེད། འདི་ལབ་ཚར་དུས་ཙང་སང་ཉིན་གྱི་མི་གཉིས་ཀྱི་བར་ལ་ཁས་ལེན་ཚར་སོང་ན་འགྲིག་ཚར། སང་ཉིན་ནས་བརྡ་སྤྲད་ཆོག་གི་རེད། ངས་ཁོང་ཚོ་ད་ཅི་རིགས་ལམ་སྤུ་གུ་ཚོ་ལ་མངགས་བྱས། ངས་སྨྱུ་གུ་ཁ་གཅོད་དེ་འདྲའི་བྱེད་དུས་ཁྱོད་ཚོ་ལམ་སང་ང་ལ་ཡ་བརྡ་བཏང་ཤོག་ཨ། ད་མཚམས་བཞག་ལབ་ཤོག་ཨ། ང་ལ་ཆུ་ཚོད་མེད། ཡང་ཨེ་འདྲ་ལབ་དུས་ངས་སྨྱུ་གུ་དེ་ཁ་གཅོད་བརྒྱབ་ནས་བསྡད་སོང་ན་ང་ལ་དཀྲོག་མ་ཡོང་ཨ་ལབ་ཀྱི་ཡོད་ད་ལབ་བཞག་ན། ངས་འདི་ཁ་གཅོད་མ་བྱེད་བར་དུ་ཁོང་ཚོས་ང་ལ་དཀྲོག་གི་མ་རེད། ད་དུས་ཚོད་ཡོད་ནས་བསྡད་བསྡད་ཀྱི་རེད། འདུག་ཆེ་བ་དང་ལམ་སང་ཁོང་ཚོས་ལམ་ཁ་ཕྱིར་རྒན་དུས་ཚོད་རྫོགས་སོང་ལབ་རེད། འདི་ཙམ་གྱིས་བརྡ་བཟོས་ཚར་རེད། བརྡ་ལབ་ཡ་དེ་ག་རེ་བཟོ་བཟོ་རེད། རྟོག་པས་བཏགས་རྒྱུ་རེད་བ། ཨོ། དེ་འདྲས་སོང་ཙང་བརྗོད་བྱ་དོན་དང་རྗོད་བྱེད་ཚིག་གཉིས་ཀྱི་བར་ལ་རང་བཞིན་གྱིས་གྲུབ་པའི་འབྲེལ་བ་ཡོད་མ་རེད། Inherent connection ལབ་དེ་ཡོད་མ་རེད། དེ་འདྲས་སོང་ག་རེ་ཏག་ཏག་རེད། ད་དེ་ལོས་ད་ཁ་ནས་བརྗོད་དེ་ལོས། སེམས་ལ་ངེས་དེ་ལོས། ལག་ཏུ་བྲིས་དེ་ལོས་ཡོད་རེད། རེད་བ། ཨོ་དེ་འདྲས་རེད། ད་ངས་དེ་ནས་དཔེ་མཚོན་བཤད་དགོས། ད་མགྱོགས་སུ་ན་མ་གཏོགས་ཕལ་ཆེར་ཚར་ས་མ་རེད། བོད་སྐད་དང་མཐུན་པའི་གཏན་འབེབས་བྱེད་སྟངས་ད་འདི་ནས་བཙུགས་སོ། ད་ག་རེ་ཏོ། ངས་དེ་ཆུང་དྲགས་འགྲོ་བྱེད་དེ། སྤྱིར་བརྡ་ཆད་གསར་པའི་གཏན་འབེབས་བྱེད་པ་བྱེད་སྐབས་ཀྱི། སྤྱིར་བརྡ་ཆད་གསར་པ་གཏན་འབེབས་བྱེད་སྐབས་མ་ཚིག་གི་འབྱུང་ཁུངས་འཚོལ་བ་དང་དེའི་གོ་དོན་ལ་ཁུངས་གཏུགས་དགོས་པ་སོགས་མང་པོ་ཡོད་རེད་དེ་ཟེར་རོ། མང་པོ་ཡོད་རེད་དེ། ཡིན་ནའི་གི་ག་རེ་ཏོ། དངོས་གནས་བྱས་པ་ཡིན་ན་བསམ་བློ་བཏང་ག་རེ་ཏོ། གཙང་དགོས་ཀྱི་ཡོད་ངེས་ཀྱང་བྱས། གཙོ་བོ་རང་སྐད་ཀྱི་འགྲོས་དང་མཐུན་པ། བརྡ་ཆད་གཅིག་ལས་ཨ་ནི་ག་རེ་སླར་བརྡ་ཆད་གསར་པ་མང་པོ་བཟོ་རུང་བ། འོ་ད་ཚིག་ང་ཚོ་ཚིག་བཟོ་དུས་དེ་འདྲས་བཟོ་དགོས་རེད། དང་པོ་བརྡ་ཆད་གཅིག་པོ་དེ་ག་རེ། བདེ་པོ། ཐུང་ཐུང་། ཁ་ནས་ལབ་བདེ་པོ། བྲིས་བདེ་པོ། བློ་ལ་ངེས་བདེ་པོ། ཨ་ནི་དེ་གི་འདི་ཙམ་མ་ཟད་པའི་དམིགས་ཡུལ་ཆེ་ཤོས་དེ་ག་རེ་ཟེར་ན་འདི་ནས་མ་འོངས་པ་ཚིག་དཔེ་མང་པོ་བཟོ་ཐུབ་ཡག་གི་འབད་བརྩོན་བྱེད་དགོས་རེད། འོ་ང་ཡིན་ན་དེ་འདྲའི་བསམ་བཏང་དགོས་རེད་ཟེར་ངས་དྲན་གི་རེད། དཔེ་ཆ་བཞག་ན། རང་སྐད་ཀྱི་འགྲོས་དང་མཐུན་པ་བརྡ་ཆད་གསར་པ་མང་པོ་བཟོ་རུང་བ་ཅིག་དགོས་རེད། རང་གི་སྐད་ཡིག་གི་རྩལ་དང་མཐུན་པའི་སྒོ་ནས་ཨ་ནི་དེ་འདྲའི་བཟོ་སྟངས་དེ་ག་རེ་སོ་སོའི་སྐད་ཡིག་གི་རྩལ་སྒང་ནས་རྒྱ་སྐད་ཁོ་རང་རྩལ་ཡོད་རེད། དེ་འདྲའི་བཟོ་ཡག་གི་ཨིན་ཇི་ཁོ་རང་ལ་རྩལ་ཡོད་རེད། ཧིན་དི་ཁོ་རང་ལ་རྩལ་ཡོད་རེད། སཾ་སྐྲྀཏ་ཁོ་རང་ལ་རྩལ་ཡོད་རེད། བོད་སྐད་ལ་རྩལ་ཡོད་རེད། བྱས་ཙང་ང་ཚོའི་རྩལ་དང་མཐུན་པ་དགོས་རེད། འོ་དེ་འདྲ་ཅིག་དགོས་རེད་བྱས་ད་འོག་ལ་ཡོང་གི་རེད། ད་དེ་སླེབས་ད། ད་འདི་ང་རས་ཀྱི་གཏན་འབེབས་བྱེད་སྟངས་ཀྱི་ངའི་ལྟ་བ་ཆེན་པོ་གཅིག་རེད། ང་རང་བྱས་པ་ཡིན་ན། གཅིག་བྱས་ན་འགའ་ཤས་ཀྱིས་བྱབ་ཆུང་ཞེ་པོ་དེ་འདྲ་མཐོང་སྲིད་ཀྱི་རེད་དེ། དཔེར་ན་ཀམ་པུ་ཊར་ལ་གློག་ཀླད་དང་རྩིས་འཕྲུལ་ཞེས་པའི་ཚབ་ལ། ཀམ་པུ་ཊར་ལ་ད་ལྟ་གློག་ཀླད་ཟེར་གྱི་ཡོད་རེད། རྩིས་འཕྲུལ་ལབ་ཀྱི་ཡོད་རེད། ཀམ་པུ་ཊར་རང་འཇགས་བཞག་གི་ཡོད་རེད། ཡོད་རེད་བ། འོ་ཚབ་ལ་ཟེར། ཨ་ཕོ་ད་མ་ནར་མོས་དང་མོས་ཟེར་དེ་ངས་ཕྱི་རྒྱུ་བརྗེད་ད་བཟོ་གི་བཟོ་གི་ཕྱི་གི་ཕྱི་གི་བྱས། རང་གི་ང་རང་ཚོའི་གི་སྐད་ཀྱི་ག་རེ་རྒྱུ། མིང་གཞི་དང་པོ་ཀ་དང་རྗེས་འཇུག་དང་པོ་ག་གཉིས་བཀོལ་ཏེ་དེ་གཉིས་བཟོས་ནས་ཀག་ཀམ་པུ་ཊར་ལ་ལབ་བཞག་ན་ལབ་རེད། ད་འཛིན་གྲྭ་ནང་ལ་ངས་ནམ་རྒྱུན་ཏོག་ཙམ་ལབ་ཡོད་རེད། དགེ་ཕྲུག་རྙིང་པ་ཚོས་ཧ་གོ་གི་རེད། གློག་ཀླད་ལ་ཀག་ལབ་བཞག་ན་ད་ལྟ་གློག་ཀླད་དེ་སྟོན་དགོས་བྱེད་ས་རེད། དེ་ལ་ཡ་ཀག་ལབ་བཞག་ན་ཟེར་ག་ཟེར་ན། གློག་ཀླད་ལབ་ཚར་ན་གློག་ཀླད་ལབ་ཚར་དེའི་རྗེས་ལ་ཚིག་གཞན་པ་བཟོ་ཡ་ཡོད་མ་རེད་ད། དེ་གི་ཤུབས་དེ་ལ་ཡང་གློག་ཀླད་ཀྱི་ཤུབས་ལབ་རེད། ད་ད་ཅི་ངས་ག་རེ་མིང་དང་འགྲེལ་པ་ཁག་ཁག་རེད་ལབ་སོང་ཨ། གློག་ཀླད་ཀྱི་ཤུབས་ལབ་ན། འགྲེལ་བཤད་རེད་མ་གཏོགས་མིང་མ་རེད། གློག་ཤུབས་ལབ་ན་གློག་གི་ཤུབས་འདྲ་པོ་ལ་གོ་གི་རེད། ཀླད་ཤུབས་ལབ་ན་ཀླད་པའི་ཤུབས་འདྲ་པོ་ལ་གོ་གི་རེད། གང་ལྟར་འགྲིག་ཡ་ཁྱོན་ནས་ཡོད་མ་རེད་ད། གློག་ཀླད་ལ་ཡ་ཐག་པ་དགོས་ཀྱི་ཡོད་རེད། གློག་གི་ཡོད་རེད་བ། གློག་ཀླད་ཐག་པ་ལབ་ན་ཡང་བསྐྱར་འགྲེལ་བཤད་རེད། གློག་ཐག་ལབ་ན་གློག་ཐག་རང་ཝ་ཡར་ལ་གོ་གི་རེད། ཀླད་ཐག་ལབ་ན་ཀླད་པའི་ཐག་པ་ཟེར་མཁན་ཁྱད་མཚར་ཤོར་ཡང་བསྐྱར། དེ་ལས་ངས་ཀག་ལབ་བཞག་ན་ཟེར། ངས་དང་པོ་མིང་གཞི་དང་པོ་དང་རྗེས་འཇུག་དང་པོ་བཟོས་རེད་ད། ཀག་ལབ་བཞག་ན། ཨོ་ཡ། ཀག་དེ་སུ་གཅིག་ལ་ལས་ལབ་ཡག་དང་བྲིས་ཡག་ལ་དཀའ་ལས་ཁྱོན་ནས་ཡོད་མ་རེད་ད། དེ་ནས། ཀག་ཐོག་ཀག་ཞབས། ཀག་ཟུར། ཀག་ངོས། ཀག་ཐག་ཀག་ཤུབས། ད་ག་རེ་ལབ་ལབ་ཡོད་ད། ཚིག་གཞན་པ་ག་ཚོད་སོ་སོ་ཡོད་དེ་ནས། ཨོ་འདིར་ད་ངའི་གསང་བའི་གནས་འདྲ་བོ་དེ། ག་ཚོད་བཟོ་བཟོ་ཡོད་རེད། ཚིག་གཅིག་གི་ཚིག་མ་འོངས་པ་ལ་ཚིག་གཞན་པ་མང་པོ་ཞེ་པོ་ཅིག་བཟོ་ཡག་དེ་ཡང་ཚིག་གཉིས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 ་བྱས་པ་རྐྱང་རྐྱང་བཟོ་ཐུབ་ཀྱི་རེད། བྱས་ཙང་འདོད་རྒྱལ་གྱི་མིང་བཟོ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་རང་ཚོས་ད་ལྟ་རྗེས་འཇུག་གི་མིང་ཚང་མ་ལོ་སྔས་མའི་འདོད་རྒྱལ་ནས་བཟོས་ཡོད་རེད་མ་གཏོགས་གཞན་བཟོ་ས་རག་གི་མ་རེད། དཔེར་ན། མེ་ཕུ་ཡག་གི་ཤིང་ལ་མེ་ཤིང་ལབ་ཀྱི་འདུག་ཡ། དང་པོ་མེ་དང་ཤིང་གཉིས་འདོད་རྒྱལ་གྱི་མིང་གཉིས་ནས་གཞི་ནས་མེ་ཤིང་བཟོ་ཐུབ་ཀྱི་ཡོད་རེད། ལྕགས་དང་སྒམ་གཉིས། དང་པོ་ལྕགས་འདོད་རྒྱལ་རེད། སྒམ་འདོད་རྒྱལ་རེད། ལྕགས་ལས་བཟོས་ཀྱོག་སྒམ་དེ་ལ་གཞི་ནས། ཨའི་རོན་བོག་སི་ལབ་དེ་ལྕགས་སྒམ་ཟེར་ཡ་དེ་འདི་ནས་བཟོ་ཐུབ་རེད་བ་ཡ། འོ་དེ་འདྲས་སོང་ཙང་ང་ཚོས་མིང་བཟོ་དུས་འདོད་རྒྱལ་གྱི་མིང་བཟོ་ཡ་དཔེ་གལ་ཆེན་པོ་རེད། དེ་འདྲས་ཀྱི་མཐུན་རྐྱེན་དེ་ང་རང་ཚོ་སྐད་ནང་ལ་ཡོད་ཟེར་ན་དཔེ་མང་པོ་ཡོད་རེད། འོ་འདི་རེད་ད། ཡ། ད་དཔེར་ན་ངས་བྲིས་འདུག་ཨ་ཕ་གི་ལ་ཡ། འོ་ཀག་ཅེས་བཟོས་ན་ཅེས་ཚིག་ཁྱིམ་རྐྱང་པ་ཙམ་དུ་མ་ཟད། ཚིག་ཁྱིམ་རྐྱང་པ་རེད་བ། སི་ལེ་བལ་གཅིག་མ་གཏོགས་ཡོད་མ་རེད། པ་ཏན་གཅིག་མ་གཏོགས་ཡོད་མ་རེད། དེ་འདྲས་སོང་ཙང་བྲིས་བདེ་པོ། ངེས་བདེ་པོ། བཤད་བདེ་པོ། ཀློག་བདེ་པོ་ཆ་ཚང་ཡོད་རེད། དེ་ནས་དེའི་བར་ལ་ག་རེ་ཡོད་ཙམ་མ་ཟད། ཨ་ནི་ག་རེ་སྒྲ་ཟུར་ཉུང་བས་ངག་ནས་འདོན་བདེ་ཞིང་ཡིག་གཟུགས་ཡང་གཉིས་རང་ཡིན་པས་ལག་པས་བྲིས་སྐབས་ཤིན་ཏུ་སླ་བ་ཡིན་པར་བརྗོད་མེད་ཐོག་གློག་ཀླད་དང་འབྲེལ་བའི་དངོས་པོའི་མིང་བརྡ་གསར་པ་བཟོ་དགོས་ན། ཨ་ནི་ག་རེ་ཏོ། བཟོ་ཐབས་འདི་ལ་གོ་རྒྱུ་ཡོད་པས་ཨ་ནི་ག་རེ་ད་རྗེས་འཇུག་གི་མིང་མང་པོ་བཟོ་ཐུབ་ཀྱི་རེད་ཅེས། ཇི་ལྟར་འདོད་འདོད་དུ་བཟོ་ཆོག་པ་ཡིན། དཔེར་ན་གློག་ཀླད་ཀྱི་སྐུད་པ་ལ་ཨ་ནི་ག་རེ་ཏོ། ཀ་སྐུད་ལབ་བྱས། གློག་སྐུད་མ་ལབ་བྱས་ཀ་སྐུད་ཟེར་བྱས་རེད་བ། འོ་ད་ད་ག་ནང་བཞིན་དེ་འདྲ་མ་ག་རེ་ཏོ་དེ་འདྲ་མ་ལ་ཡ། ག་རེ་ཏོ། བ་དེ་བ་འདུག་བ། ཀག་ཤུབས། ཀག་ངོས། ཀག་རྒྱབ། ཀག་སྟེགས། གློག་ཀླད་བཞག་ས་གི་འདེགས་སྟེགས་དེ་འདྲ་ཡིན་ན་ཀག་སྟེགས། ཀག་གློག་གློག་ཁོ་རང་གི་བེ་ཊི་རི་ཡོད་རེད་བ། འོ་དེ་འདི་གི་ཀག་གློག་ཨ་ནི་དེ་འཇུ་ས་འདྲ་བོ་ཡོད་ན་ཀག་ལུང་། ད་ལྟ་ད་མི་འདུག་ཨ། འཇུ་ས་ཡོད་ན་ལབ་དགོས་རེད་ད། ཟུར་དེ་ཚོ་ལ་ཀག་ཟུར། ཨ་ནི་མེ་ཙེ་མེ་ལ་ཀག་མེ། ཨ་ནི་ཀག་རྫས། ཨ་ནི་པང་ཁོག་ལེབ་ཊོབ་ལ་ག་རེ་པང་ཁང་། ཅོག་ཙེ་སྒང་ལ་ག་རེ་ཅོག་ཀག་ད་ག་རེ་ལབ་རབ་རེད། རྒྱ་ནག་སྟོན་རྒྱུ་རྒྱ་ཀག་བོད་ནས་སྟོན་རྒྱུ་ལ་རྒྱ་ཀག་ག་རེ་ལབ་ལབ་རེད་ད། ཨོ་དེ་འདྲ་རེད། བྱས་ཙང་འདོད་རྒྱལ་གྱི་མིང་བཟོ་དགོས་ཡ་གལ་ཆེན་པོ་དཔེ་རེད། ངས་ལབ་ཡ་དེ་ལབ་གི་ཡོད། གཅིག་མར་འགྲོ་བཞག་གིན་ད། དེ་ལྟར་འདོད་རྒྱལ་གྱི་བརྡ་སྟབས་བདེ་པོ་བཟོ་བའི་རྒྱུ་ཆ་ཡང་གངས་ཅན་པའི་སྐད་བརྡ་ལ་ག་ཚོད་དགོས་ཀྱི་ཡོད། དཔེར་ན་ད་དེ་འདྲས་ཨ་ནི་ག་ཚོད་བཟོ་ཐུབ་ཀྱི་རེད་ཟེར་ན་ག་ཚོད་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་སྐད་ལ། ག་འདྲས་ཡོད་ཟེར་ན། མིང་གཞི་30་ཐམ་པ་ལ་རྗེས་འཇུག་10་གི་འགྱུར་ད། དབྱངས་ཨ་ཡོད་པ་30་ཐམ་པ་ཆགས་ཡོང་གི་རེད། དེ་ནས་མིང་གཞི་30་ཐམ་པ་ལ་གི་གུ་རེ་རེ་རེ་བརྒྱབ་ན་ཡང་བསྐྱར་རྗེས་འཇུག་10་གི་འགྱུར་ད། ཡང་བསྐྱར་30་ཐམ་པ་ཆགས་ཡོང་གི་རེད། ཞབས་ཀྱུ་རེ་བརྒྱབ་ནས་10་ད་ཆགས་ཡོང་གི་རེད། ད་ག་ནང་བཞིན་ར་མགོ་སྦྱར་ནས་ལ་མགོ་སྦྱར་ནས་ཡ་བཏགས་སྦྱར་ནས་ར་བཏགས་སྦྱར་ནས་དེ་ནས་ཡང་འཇུག་སྦྱར་ནས་ཡང་འཇུག་མ་སྦྱར་ནས་དཔེ་མང་པོ་བཟོ་ཡ་ཡོད་རེད། ཨོ། ད་འོ་ན་དེ་སྐད་ཆ་དེ་དང་པོ་དང་རྐྱང་ངས་ལབ་རེད་ཟེར་ན་མ་རེད། མི་གཞན་པ་གིས་ལབ་ཤག་ཟུར་ཙམ་ཅིག་ད་ལྟའི་སྐབས་ཀྱི་བརྡ་ཆད་གཏན་འབེབས་དང་འབྲེལ་བ་མི་འདུག་སྤྱིར་བཏང་གསུངས་ཤག་དེ་བ་དེ་ཡོད་རེད། ཨོ་ཡ། མིང་ཚིག་གྲུབ་པ་སོགས་མིང་ཚིག་ཆེས་ཤིན་ཏུ་མང་བ་ག་རེ་ཟེར་དེ། དཔེར་ན་བྱས་ཀག་ལ་རྗེས་འཇུག་10་སྦྱར་ནས་མིང་ཚིག་10་གྲུབ་པ་དེ་ཀིག་སོགས་ཀྱི་ཀི་ལ་རྗེས་འཇུག་10་སྦྱར་བས་ཨ་ནི་ག་རེ་ཡང་བསྐྱར་མིང་ཚིག་10་གྲུབ་པ་སོགས་མིང་ཚིག་ཆེས་ཤིན་ཏུ་མང་བྱས། དོན་འདི་ལ་དགོངས་ནས་མཁས་པའི་དབང་པོ་ཚེ་ཏན་ཞབས་དྲུང་མཆོག་གིས། ཚེ་ཏན་ཞབས་དྲུང་གི་ཐུ་མི་ཞལ་ལུང་ནང་ལ་ཡོད་རེད། གང་ལ་ཡི་གེ་ཐམས་ཅད་ལ་གང་གི་10་པོ་དེ་དག་གིས་ཟེར་གྱི་ཡོད་པ་རྟགས་འཇུག་ནང་ལ། རོ། མིང་གཞི་རེ་རེ་ལ་རྗེས་འཇུག་ཚང་མ་འཇུག་གི་རེད་ཟེར། ཀག་ཀང་ཀས་ཀས་ཀམ་ཀར་ཀལ་ལབ་ཆོག་གི་རེད། ཨ་ནི་དེ་ཚོ་ལབ་ནས་དོན་དག་མི་འདུག་ཨ་ལབ་ན་ཡོད་རེད། ཚེ་ཏན་ཞབས་དྲུང་གིས། ཨ་ནི་ཚེ་ཏན་ཞབས་དྲུང་བ་ལ་འགྲེལ་བཤད་བརྒྱབ་ཡོད་རེད། ཞེས་དམིགས་ཀྱིས་མ་བཀར་བར་བྱས། ཚིག་ཁྱིམ་དེ་ལ་ཡ། ད་ངས་ཚིག་ཁྱིམ་འདི་བ་ལ་ཡ། རོ། གང་10་པོ་དེ་དག་གིས་ཞེས་དམིགས་ཀྱིས་མ་བཀར་བར་སྤྱི་ཁྱབ་ཏུ་གསུངས་པའི་དགོངས་པ་ནི་བྱས། དེ་ག་རེ་ཟེར། དེ་གང་ཡིན་ཞེ་ན་བྱས། དེ་ནི་གསལ་བྱེད་30་ལ་རྗེས་འཇུག་10་ཁྱད་པར་མེད་པར་འཇུག་པ་ཟེར་ཡ་དེ་བསྟན་པ་དེ་གཅིག་རེད་བྱས། འཇུག་གི་རེད། ང་ཚོའི་སྐད་ཀྱི་རང་བཞིན་ཁོ་རང་ལ་ཡ། གཉིས་པ་དེ་ལ། གལ་ཏེ་བོད་རང་གི་སྐད་དང་མཐུན་པའི་མིང་བརྡ་གསར་པ་བཟོ་དགོས་པའི་གལ་ལ་ཐུག་ཚེ་དེ་དག་ལས། ཨོ་དེ་རེད། ཚེ་ཏན་ཞབས་དྲུང་གིས་ས་80་གྱ་གྲངས་དེ་བ་ནས་གསུངས་ཚར་ཤག་ང་ཡིན་ན། རེད་བ། ཚེ་ཏན་ཞབས་དྲུང་གསལ་པོ་བྱས་གསུངས་འདུག་དེ་ལ། གལ་ཏེ་བོད་རང་གི་སྐད་དང་མཐུན་པའི་མིང་བརྡ་གསར་པ་བཟོ་དགོས་པའི་གལ་ལ་ཐུག་ཚེ། དེ་དག་ལས་གང་འོས་ཤིག་ཨ་ནི་བཀོལ་ཆོག་པའི་དམིགས་བསལ་ཡོད་པ་དང་གཉིས་ཀྱི་སྒོ་ནས་དེ་འདྲའི་གཏན་འབེབས་བྱས་ཡིན་ཟེར། གང་ལ་ཡི་གེ་ཐམས་ཅད་ལ་གང་གི་10་པོ་དེ་དག་གིས་ཟེར་བརྗོད་རོགས། འོ་དེ་གསུངས་ཡིན་ཟེར། ད་ད་རུང་གསེར་ཏོག་བློ་བཟང་ཚུལ་ཁྲིམས་ཀྱིས་འདི་འདྲ་པོ་གསུངས་ཡོད་ས་ཡོད། དེ་ནས་རྗེ་བཙུན་བསོད་ནམས་རྩེ་མོ་གིས་ཡི་གེ་ཁྲི་སྐད་ཆ་བཤད་ཡོད་རེད། ཡི་གེ་ཁྲི། ད་དེ་སོགས་དང་རྐྱེན་དང་དེ་འདྲ་ཡི་གེ་མང་པོ་ཡོད་རེད། ཡིན་ནའི་ཡི་གེ་ཁྲི་དེ་གས་ཚང་མ་ལོ་ཡང་བསྐྱར་སྐབས་དེ་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ལགས་སོ། གཅིག་བྱས། ད་འདི་ངས་ད་དེ་འདྲ་སོང་ཙང་འདོད་རྒྱལ་མིང་གལ་ཆེན་པོ་ཞེ་པོ་རེད་ངས་ཞུ་གི་ཡོད། ཁྱེད་རང་ཚོ་དགོངས་པ་ཅིག་བཞེས་རེད་བ། འདོད་རྒྱལ་མིང་གི་འོ་འདུག་སེ། ད་དེ་ནས་རྗེས་གྲུབ་ཀྱི་མིང་། ད་རྗེས་གྲུབ་ཀྱི་མིང་ལ་མིང་བཟོ་སྟངས་སྣ་ཚོགས་ཡོད་རེད། དེང་སང་ང་རང་ཚོའི་མིང་ཚང་མ་རྗེས་གྲུབ་ནས་བཟོ་གི་ཡོད་རེད་བ། ཨ་ནི་སྔོན་གྱི་ལོ་ཙཱ་བ་དེ་ཚོའི་སྔོན་གྱི་ལོ་ཙཱ་བ་དང་རྒྱལ་པོའི་གི་ལམ་སྟོན་ཡོད་རེད། དེང་སྐབས་མཁས་པའི་ལག་ལེན་ཡོད་རེད། མང་པོ་ཡོད་རེད། ང་དེ་གས་ཚང་མ་དེ་བཤད་བསྡད་ཀྱི་མེད། ཡིན་ནའི་ངས་ག་རེ་བཤད་དགོས་ན། དཀའ་ངལ་ཡོད་ན་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་ག་རེ་ཡོད་རེད། ང་འདི་བཤད་ཡ་གི་གཙོ་བོ་བསམ་བློ་ཡོད། ཤེས་སོང་ཨ། དཀའ་ངལ་ག་རེ་ག་རེ་ཡོད་པ་དང་འགྱུར་སྟངས་ག་འདྲ་ཡོད་ན་ཁྱེད་རང་ཚོ་དེབ་ནང་ལྟ་ན་འགྲིག་གི་སླེབས་ཡོང་གི་རེད། ཁྱེད་རང་ཚོ་ང་རང་ཚོ་ད་ལྟ་སྐད་གཉིས་ཡོད་མཁན་བོད་ཡིག་དང་ཨིན་ཇི། བོད་ཡིག་དང་རྒྱ་ཡིག་ཅིག་བོད་ཡིག་དང་ཧིན་དི་ཡོད་ཀྱོག་དེབ་དེ་འདྲ་གཏན་འབེབས་བྱས་བཞག་འདུག་ཨ། དེ་ཚོའི་མགོ་མཇུག་ལ་ལྟ་གི་ཡིན་ན་ཁོང་ཚོས་བརྡ་ཆད་གཏན་འབེབས་གསར་པ་ག་འདྲས་ག་འདྲས་བྱས་ཡིན་མ་ཁོང་ཚོས་བཤད་བཞག་གི་རེད། དེ་ནས་ཁྱེད་རང་ཚོ་ལྟ་ཐུབ་ཀྱི་རེད། དོ་སྣང་བྱེད་མཁན་ཡིན་ན། དོ་སྣང་མ་བྱེད་ན་གནས་ཚུལ་ཁག་ཁག་རེད་བ། ད་ངས་དེ་ཚོ་ལ་དཀའ་ངལ་འདུག་དཀའ་ངལ་སེལ་གྱི་ཡིན་ན་བོད་པ་རང་གི་སྐད་ཡིག་ལ་བརྟེན་པའི་དཀའ་ངལ་སེལ་བའི་ཐབས་ལམ་ཡོད་རེད། གཅིག་ད་ཅི་འདི་ངས་འདོད་རྒྱལ་གྱི་མིང་འདི་རེད། ཐབས་ལམ་སེལ་ཡ་གཅིག་ང་རས་ཀྱིས་ཤེས་སོང་ཨ། གཞན་པ་གཅིག་ག་རེ་རེད་ཟེར་ན། དཀའ་ལས་ཁག་ཤོས་ནི་མ་ཚིག་ཉིད་ལ་ཚིག་ཁྱིམ་མང་པོ་ཡོད་པ་དང་། འོ་དེ་རེད་ད། ཚིག་བཟོ་དུས་ཙ་ནི་ཨིན་ཇིའི་ནང་ལ་ཚིག་ཁྱིམ་གཅིག་དེ་འདྲ་ཡིན་རྒྱུ་ཡིན་ན་ཁག་པོ་ཡོད་མ་རེད། ཚིག་ཁྱིམ་གཅིག་གཅིག་བྱས་པ་ཡིན་ན་ཚིག་གསར་པ་ཡིན་ནས་དཀའ་ལས་ག་རེ་ཡོད་ཟེར་ན། ང་ཚོས་ཕྲེ་སལ་ནའུན་ལབ་ཀྱི་ཡོད་པ། ཚིག་གཉིས་གསུམ་མཉམ་དུ་ཡོད་རྒྱུ་དེ་འདྲས། ད་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད། ཕྱོགས་མང་པོ་ནས་བལྟ་དགོས་མཁན་འདྲས། ཏག་ཏག་ཁྱོན་ནས་མ་སླེབས་མཁན་དེ་འདྲས་ཁག་པོ་ཞེ་པོ་དེ་འདྲས་ཡོད་རེད། ཨ་ནི་མིང་རིང་པོ་དེ་འདྲས་ཆགས་འགྲོ་གི་རེད། ང་ཚོ་ལ་མིང་ཡིན་ལབ་དགོས་རེད། ཤོ་ལོ་ཀ་དེ་འདྲས་རྐང་པ་གཅིག་ཟིན་འདྲས་ཚིག་ཁྱིམ་དྲུག་ཙམ་བདུན་ཙམ་དེ་འདྲས་ཡོད་རྒྱུ། དཔེར་ན་ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་དུས། ཉེ་བའི་གཙུག་ལག་རབ་འབྱམས་པ། ཡུམ་སེ་ཀན་འགྲོ་ཚར་ཡིན་ན་ཚིག་ཁྱིམ་བདུན་ཡོད་རེད། དེ་ལ་ཡ་ཤོ་ལོ་ཀ་གཅིག་གི་རྐང་པ་གཅིག་གང་ཚང་ཁོས་འགྲོ། མིང་གཅིག་གིས་ཟ་ཚར་ད། དེ་འདྲའི་མིང་ག་བ་ཡོད་རེད། དངོས་གནས་སོ། དཔེ་དཀའ་ལས་རེད། ཨིན་ཇི་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ཐབས་ལམ་ཡོད། BA ལབ་བཞག་གོ་རེད། Bachelor of Arts ཞེ་པོ་ལབ་གི་ཡོད་མ་རེད། ཚིག་ད་དངོས་གནས་འདི་རེད་བ། ཡིན་ནའི་ཁོ་ཚོ་BA་MA ལབ་བཞག་གོ་རེད། བྱས་ཙང་འདི་འདྲས་དེ་ང་ཚོས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་ཟེར་འདྲས་ལབ་བསྡད་རྒྱུ་ཡོད་མ་རེད། དེ་ལ་ང་རང་ཚོའི་ནང་ལ་དཀའ་ངལ་སེལ་ཡག་གི་ཐབས་ལམ་ཡོད་རེད་སོ། དེ་ད་འདི་ངས་སྐད་རྒྱབ་རྒྱབ་ནས་བལྟས་ཚེ་ད་ངས་འདི་འདྲས་ལབ་ན་དགོངས་དག་ཡང་དེ་སྒྲ་འཇུག་བྱེད་ཀྱི་ཡོད་རེད་བ། ཡག་པོ་མི་འདུག་ཨ། ཡང་ཕྱི་ལོགས་ལ་ཝཱ་ར་ཎ་སིའི་རྒན་ལགས་དེ་ཁོ་ང་རྒྱལ་ཆེ་མདོག་ཁ་པོ་ཞིག་འདུག་ལབ་མདོག་ཁ་པོ་རེད་ར། མི་རྣ་བ་མ་འདྲ་བ་དེ་ཚོས། ཨོ། མ་གཏོགས་འདི་ལ་ཡ་ཏོག་ཙམ་སྐད་བརྒྱབ་ནས་འགྱུར་བ་ཏོག་ཙམ་ཐེབས་པ་འདྲ་བོ་ཆགས་ཤག་ད་ངས་ག་འདྲས་འགྱུར་བ་ག་འདྲས་ཐེབས་ཡོད་མེད་ཤོད་ཨ་བཤད་གོ། ད་ང་གཅིག་པོ་མ་རེད། ང་ལྟ་བ་མཐུན་པ་དེ་འདྲས་ཡོད་རེད། ང་རའི་འཛིན་གྲྭ་གཅིག་པ་དེ་འདྲས། དཀའ་ལས་ཁག་ཤོས་ནི་མིང་ཁ་ཚད་མ་ཚིག་གཉིས་ལ་མ་ཚིག་ཟེར་དུས། ང་ཚོ་གསར་པ་བཟོ་ཡག་གི་ཕ་ཕྱོགས་སྐད་དོད་སྦྱོར་ར་ཨིན་ཇི་ནང་ལ་ཡིན་ནའི་རྒྱ་ཡིག་ནང་ལ་ཡིན་ནའི་སི་པེ་ནིཤ་ནང་ལ་ཡིན་ནའི་དེ། མ་ཚིག་དེ་གཉིས་ལ་ཚིག་རྐྱེན་མང་པོ་ཡོད་པ། མང་པོ་དང་། ཨ་ནི་དོན་གྱི་ཟུར་མང་པོ་ཡོད་པ། ཚིག་གཅིག་ལ་དོན་མང་པོ་གོ་ཡག་ཡོད་རྒྱུ་དེ་འདྲ་ཡོད་རེད་བ། སོ་དེ་ཚོ་ད་བོད་སྐད་ལ་བསྒྱུར་དུས་དཀའ་ལས་དཔེ་འཕྲད་ཀྱི་ཡོད་རེད། ང་ཡིན་ན་དེ་ཚོ་མང་པོ་ཅིག་ལ། ཡང་ན་བོད་པ་རང་ག་རེ་ལབ་ས་རེད། བོད་པ་རང་གི་ཅ་ལག་སླེབས་སོང་ན་འདི་ང་ཚོ་མི་དཀྱུས་མ་ཅིག་གིས་ག་རེ་ལབ་ས་རེད། འདི་ལབ་ཤོག་ང་དེ་འདྲ་བསམ་གྱི་ཡོད། བོད་པ་རང་གིས་འདི་ལ་ག་རེ་ལབ་ས་རེད། བོད་པ་རང་གི་མདུན་ལ་ཉི་མ་གཅིག་ཐོབ་ཀ་ལ་ཅ་ལག་དེ་འདྲས་ཟ་བྱས་ཁོའི་མིང་ཁྱོན་ནས་མ་ཤེས་ན་བོད་པ་ཅིག་གིས་ག་རེ་ལབ་ས་རེད། རེད་བ། དང་པོ་གཅིག་གཉིས་པ་དེ་ངས་ད་ཅི་འདི་རེད། ཀག་ཀང་ཀར་ཀིག་ཀོག་ག་རེ་ཡིན་ནའི་ཇག་ཇིག་ཉག་ཉིག་ག་རེ་ཡིན་ནའི་ལབ་ཡག་ཡོད་རེད་བ། ཨོ་འདི། དཔེར་ན་ཁག་མི་འདུག་ལབ་དུས་ཁག་འདུག་ཨ། ཁ་ཁ་ཁག་འོ་འདི་འདི་ནང་བཞིན་བྱས་བཟོས་ཤོག་ལབ་དགོས་རེད་ངས། འོ་ཐབས་ལམ་འདི་འདྲས་ཡིན་གཅིག་མིན་གཅིག་ཕ་གིའི་ཨ་མ་དེ་ལ་ལྟ་ནས། ཡིན་ནའི་རྩོམ་གཅིག་ཡིན་ན་བསྒྱུར་དུས་མ་ཚིག་ལ་གང་ཡོད་པ་བུ་ཚིག་ལ་དགོས་རེད་ད། སྤྱིར་བཏང་ཡིན་ན་རྩོམ་གྱི་འགྱུར་ཡིན་ན། Source language ལབ་ད་དེ་དང་ target language གཉིས་ཀྱི་དོན་དག་ཡིན་མ་ཇི་བཞིན་ཇི་མ་ཇི་བཞིན་དགོས་རེད་མ་གཏོགས་བསྡད་ཀྱི་མ་རེད། ཡིན་ནའི་ཚིག་བཟོ་བའི་སྐབས་ལ་ཡིན་གཅིག་མིན་གཅིག་དེ་འདྲས་བཟོ་དགོས་མ་རེད། ང་རང་བསམ་ཡ་དེ་འདྲས་བསམ་གྱི་ཡོད། བྱས་ཙང་དཔེར་ན་དོན་གྱི་ཟུར་མང་པོ་ཡོད་པའི་རིགས་དག་ཡིན་བྱས། དཔེར་ན་ Master of Art ལ་གཙུག་ལག་རབ་འབྱམས་པ་ཞེས་པ་དང་། Bachelor of Art ལ་ BA ལ་ཉེ་བའི་གཙུག་ལག་རབ་འབྱམས་པ་ཞེས་བྱུང་བ་ཡིན་བྱས། དབྱིན་སྐད་ནང་དེ་ལྟ་བུའི་ཚིག་ལ་ཡང་ abbreviation བྱེད་སྟངས་ཡོད་རེད་བ་བྱས། MA དང་ BA ཞེས་དབྱིན་སྐད་རང་ལུགས་ཀྱི་ཚིག་སྡུད་བྱས་ཏེ་སྟབས་བདེར་སྤྱོད་པ་ཡིན། དེ་བཞིན་བོད་སྐད་ནང་ལ་ཡང་བོད་རང་གི་ལུགས་ཀྱི་ཚིག་སྡུད་བྱ་རྒྱུ་ཡོད་བྱས། ང་རང་ཚོའི་མིང་མང་ཆེ་ད་ལྟ་ཁྱེད་ཚོ་མདུན་ལ་ཚིག་མཛོད་བཞག་ནས་ཡང་མིན་ན་དེ་པ་བསམ་བཏང་ནས་རོ། མེད་ན། ཚིག་མཛོད་མདུན་ལ་བཞག་ནས། ཚིག་འདི་ཚོ་ལབ་དགོས་མ་རེད་ད། འདོད་རྒྱལ་ཚིག་འདི་ཚོ་ལབ་དགོས་མ་རེད་ད། འདོད་རྒྱལ་ཚིག་ལ་དཀའ་ལས་དེ་ཡོད་མ་རེད། རྗེས་གྲུབ་རྗེས་གྲུབ་ལ་ཤེས་སོང་ཨ། རྗེས་གྲུབ་ཀྱི་ཚིག་འདི་གྱད་ལ་ཨ་ནི་འདུག་བཞག་ནས་ལྟ་ད་མང་ཆེ་ཚིག་བསྡུ་བྱས་ནས་བཟོས་ཀྱོག་རེད། ཚིག་བསྡུ་ས་མཱས་བྱས་ནས། ཚིག་བསྡུ་ལབ་ན་ས་མཱས་ལབ་ཀྱི་ཡོད་བ། ཧིན་དི་དང་སཾ་སྐྲྀཏ་ནང་ལ་ས་མཱས་བྱས་ནས་ས་མཱ་སིད་བྱས་ནས་རོ་ཨ་ཆགས་ཀྱོག་རེད་ཚིག་མང་ཆེ། འོ་དེའི་ཐབས་ལམ་དེ་ང་ཚོས་བཙལ་ནས་ཨ་ནི་ས་མཱས་བྱེད་སྟངས་ག་ཚོད་ཐོག་དེ་གྱད་བཙལ་ནས་དངོས་གནས་བྱས་ན། འདི་བཟོ་ཐུབ་ཀྱི་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཨོ་ངས་འདི་ལབ་ཀྱི་ཡོད། ཨོ། ག་པར་སླེབས་སོང་ཡོད་ཅེས། ལྷག་པར་མིང་རྐྱང་བཟོ་བའི་སྐབས་སུ་ཚིག་བསྡུ་བྱས་ཏེ་གྲུབ་པ་ཤིན་ཏུ་མང་ཆེ། བོད་སྐད་རང་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་བཞག་ན། དེ་ཡང་བོད་སྐད་རང་གི་ཐུན་མིན་གྱི་ཨ་ནི་ག་རེ་ཚིག་བསྡུ་བྱས་ཏེ་མིང་གྲུབ་སྟངས་སྣ་ཚོགས་ཤིག་ཡོད་པའི་དཔེ་མཚོན་འགའ་ཞིག་ཞུ་ན། མཁའ་ལ་འགྲོ་མཁན་ལ་མཁའ་འགྲོ་ལབ་བཞག་གི་ཡོད་རེད་བ། བྱ། བྱ་ཡི་མིང་ཡིན་པ། མཁའ་འགྲོ་བྱ་དང་མདའ་ཡི་མིང་ལབ་གི་ཡོད་ཨ་ཡ། རེད་བ། ཨོ་དེ་འདྲ་རེད་བ། མཁའ་ལ་འགྲོ་མཁན་ལ་མཁའ་འགྲོ་མཁའ་འགྲོ་ལབ་དུས་ཁོའི་མིང་ཆགས་རེད། མཁའ་ལ་འགྲོ་མཁན་ལབ་ན་མིང་མ་རེད། འབྲེལ་བ་རེད། ཡིན་ནའི་མཁའ་ལ་རྣམ་དབྱེ་གཉིས་པ་བསྡུས་ནས་མཁའ་འགྲོ་བཟོས་བཞག་ཡོད་རེད། རབ་ཏུ་བྱུང་བ་ཚོར་ག་རེ་རབ་བྱུང་རབ་བྱུང་ལབ་ནས་རེད་བ། ཨོ་འདུག་ཟེར་ནས། དེ་གཉིས་བསྡུས་པ་བཞག་པ་རེད། ལག་པས་བྲིས་པའི་ཡི་གེ་ལ་ག་རེ་ལག་བྲིས་རེད། ཨ་ནི་པར་མ་རེད་ལབ་ཀྱི་འདུག་ཨ། ང་ཚོ་ཧེན་ཌ་རའི་ཊིང་བྲིས་བཞག་ཀྱོག་གི་ཡི་གེ་དེ་ལ་ལག་བྲིས་རག་རེད། ཁ་སང་མ་ནས་ཅི་ཅི་མ་མ་ཅི་ནས་ལག་བྲིས་རག་གཉིས་གཉིས་ནས་ལག་བྲིས་རག་ཤག་ཨ་དེ་ལག་བྲིས་རེད་དོ། ངའི་བསམ་པ་ལ་པར་རྒྱག་ཀྱོག་རེད་བསམ་ལབ་ཀྱི་འདུག་ཨ། རེད་བ། བྱས་ཙང་ལག་པས་བྲིས་པ་ལ་ལག་བྲིས་ལབ་ཀྱི་ཡོད་རེད་བ། མིང་བཟོ་དུས་ཙ་ནས། འོ་ཡ་ལག་བྲིས་ཟེར་ཡ་ད། ཞིང་ལ་བཏང་རྒྱུའི་ཆུ་ལ་ཞིང་ཆུ་ཟེར་ཡ་འགྲོ་ད། མེ་ལ་བུད་རྒྱུའི་ཤིང་ལ་བུད་ཤིང་ཟེར་ཡ་འགྲོ་ད། ཆུ་ལས་སྐྱེས་པའི་མེ་ཏོག་ལ་ཆུ་སྐྱེས་ཟེར་ཡ་འགྲོ་ད། འོ་ཡ། ཨོ་ད་ད་ག་ནང་བཞིན་བོད་ཀྱི་མི་ལ་བོད་མི་ཟེར་ཡ་འདྲ། བོད་ཀྱི་ཡི་གེ་ལ་བོད་ཡིག་ཟེར་ཡ་འདྲ་ད། རི་ལ་གནས་པའི་བྱ་ལ་རི་བྱ་ཟེར་ཡ་འདྲ་བོ་ད། ཨོ་ད་དེ་འདྲའི་ནང་བཞིན་བྱས་ནས། རྣམ་དབྱེ་དེ་གྱད་བསྡུས་ནས་མིང་མང་པོ་བཟོ་ཡ་འདུག་ག་ཨོ་དེ་འདྲའི་ནང་བཞིན་བསྡུ་དགོས་རེད། ད་ད་རུང་བསྡུ་བ་འདིས་ཚད་ཀྱི་མ་རེད། ངས་ཨང་ཀི་བྲིས་ཡོད་མ་རེད་མ་གཏོགས། དེ་ནི་མ་བྱས། ཨང་ཀི་བདུན་པ་ལ་རི་ལ་གནས་པའི་བྱ་ལ། ཨ་ནི་ག་རེ་རི་བྱ་ཞེས་རྣམ་དབྱེ་བདུན་པ་བསྡུས་ཏེ་གྲུབ་པ་སོགས་རྣམ་དབྱེ་དང་མིང་མཐའ་སོགས་བསྡུས་ནས། ད་གང་དུ་རྣམ་དབྱེ་གཅིག་པུ་མ་རེད། མིང་མཐའ་བསྡུས་ཡོད་རེད། གྲུབ་པ་ཤིན་ཏུ་མང་བས་ཚུལ་འདི་བློར་ཆུད་པ་གལ་ཆེ། ད་ད་ག་ནང་བཞིན་ང་ཚོས་དགེ་རྒན་དང་དགེ་ཕྲུག་གཉིས་ལ་ག་རེ་དགེ་སློབ་གཉིས་ཟེར་ཡ་འདྲ་བོ་ད་རོ། ཨོ་ད་ག་ནང་བཞིན་ག་རེ་རེད། དགེ་སློབ་ཅེས་པ་ལྟ་བུ་དང་། རྐང་པ་དང་ལག་པ་གཉིས་ལ་རྐང་ལག་ཟེར་ཡ་འདྲ་བོ་ལ་སོགས་པ་ཚིག་སྡུད་ཀྱི་རྣམ་གཞག་མང་པོ་ཡོད་རེད། ད་ག་ནང་བཞིན་ཚིག་རིང་པོ་དེ་འདྲ་བསྡུས་བཞག་རྒྱུ་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ། ཤེར་ཕྱིན་ཟེར་ཡ་འདྲ་བོ་ད། རོ། དགེ་བཤེས་ལྷ་ས་རབ་འབྱམས་པ་ཅི་ཅི་ཅིག་ཟེར་ཡ་ཡོད་རེད། ད་ང་ད་མ་ཚིག་ཆ་ཚང་འགྲོ་མ་སོང་། འདི་ལ་ཡ་ལྷ་རམས་པ་ལྷ་རམས་པ་ཟེར་ཡ་འདྲ་བོ་ད། ཆོས་ཀྱི་རྒྱལ་མཚན་ཐུགས་མཛོད་ནི་ག་རེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་འདྲ་བོ་ཡིན་ན་ཆོས་རྒྱན། པཎ་ཆེན་བློ་བཟང་ཆོས་རྒྱན། པཎྜི་ཏ་ཆེན་མོ་བསྡུས་ནི་ག་རེ། པཎ་ཆེན། སཾསྐྲྀཏ་དང་བོད་ཡིག་གཉིས་ཀྱི་བསྡུ་བ་བྱས་པ། པཎ་ཆེན་པཎ་ཆེན་པཎ་ཆེན་ལབ་ནས། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། འོ་དེ། ལྷ་ལྡན་རབ་འབྱམས་པ་བསྡུས་ཏེ་ག་རེ་ལྷ་རམས་པ། འོ་དེ་འདྲ་མང་པོ་འདུག་ཨ། ད་བོད་རང་གི་སྐད་ཀྱི་རྩལ། དེ་ཚོ་བེད་སྤྱོད་བཏང་ན་ཨ་ནི་ཡག་པོ་ཡོད་རེད། ད་ངས་ང་རའི་སྐད་ཡིག་གི་བརྡ་སྤྲོད་ཀྱི་ངོས་ནས་ལྟ་ནས་རོ། འོ་དེ་འདྲ་རེད། ཡང་དཀའ་ཚེགས་གཞན་ཞིག་ནི་སྐད་རིགས་སོ་སོའི་བརྡ་སྤྲོད་ཀྱི་ཁྱབ་ཁོངས་མི་འདྲ་བའི་དབང་གིས་འཕྲད་སྲིད་པ། ད་འདི་དཀའ་ལས་ཁག་ཤོས་ང་ཚོ་འདི་འཕྲད་ཀྱི་ཡོད་རེད་དེང་སང་། དཔེར་ན་གྲོགས་པོ་ལ་ག་རེ་ལབ་ཀྱི་རེད་ལབ་ན། ཨིན་ཇི་ལ་ག་རེ་ལབ་ཀྱི་རེད་ལབ་ན་ག་རེ་ལབ་ག་ཅིག་རེད། ཕྲེན་ཌི་ལབ་ཀྱི་རེད་བ། ཡ་ཨ་ནི་ཨིན་ཇི་གི་ཕྲེན་ཌི་མ་ཡིན་པ་བྱས་ཕྲེན་ཤིབ་ལབ་ཀྱི་འདུག་ཨ། དེ་བོད་སྐད་ལ་ག་རེ་ལབ་ཀྱི་རེད་ལབ་ན། ཕྲེན་ཤིབ་ལབ་ཀྱི་འདུག་ཨ། ཤིབ་ཅིག་སྐྱོ་ཅིག་ད་ཡེ་ཡེ་ཤིབ་མེ་མེ་ཤིབ་ལབ་ཀྱི་རེད་བ། སྐོ་ལར་ལབ་ན་ག་རེ་ལབ་ཀྱི་རེད། སྐོ་ལར་ཤིབ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཕྲེན་ཌི་ལབ་དུས་ཕྲེན་ཤིབ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ར། ཨ་ནི་སྙིང་རྗེ་ལ་ག་རེ་ལབ་ཀྱི་རེད་ལབ་ག་ཅིག་ན་ཀའིན་ཌི་ལབ་ག་ཅིག་རེད། ཀའིན་ནེ་སི་ལབ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཡང་འཐོམ་ཚར་རེད། དེ་ཚོ་ཚང་མ་ག་རེ་བརྡ་སྤྲོད་ཀྱི་སྐད་ཡིག་སོ་སོའི་བརྡ་སྤྲོད་ཀྱི་grammatical category ཟེར་ཅིག་ཡོད་ར། འདི་གི་ནུས་པ་རེད། དཔེར་ན་བོད་པའི་གི་དེ་གཉིས་ཀྱི་ཕྲད་ཕར་བསྒྱུར་ག་འགྲོ་ན་དཔེ་དཀའ་ལས་ཡོད་རེད། དེ་གཉིས་ཀྱི་ལས་ཀ་ཞུ་དེ་འདྲ་བྱེད་ཀྱི་རེད། དེ་གཉིས་ཀྱི་སྐད་ཡིག་གཞན་པ་ལ་ཡོད་མ་རེད། བྱེད་འབྲེལ་དང་བྱེད་མེད་ཕར་བསྒྱུར་ག་འགྲོ་ན་དཀའ་ལས་དཔེ་འཕྲད་ཀྱི་རེད། བོད་པས་ལྕགས་ཆག་ལབ་ན་འགྲིག་ཚར་རེད། ཨིན་ཇི་ནང་ལ་ལྕགས་ཆག་གཉིས་བསྒྱུར་ག་འགྲོ་ཡག་ཡོད་མ་རེད། Broken itself, broken by ཅེ་ཅེ་མ་མ་ཅིག་ལབ་ན་མ་གཏོགས་དེ་ཚོ་ཚང་མ་བརྡ་སྤྲོད་ཀྱི་ནུས་པ་རེད་བ། སྐད་ཡིག་སོ་སོ་བརྡ་སྤྲོད་ཀྱི་དཀའ་ལས་འཕྲད་ས་དེ་འཕྲད་ཀྱི་ཡོད་རེད། དེའི་ནང་ནས་ཨེབ་སི་ཊེག་ལབ་འདུག་ཨ། ཨེབ་སི་ཊེག་ནའུན་ལབ་འདུག་ཨ། ཁོང་ཚོས་ཀྱི་ཨོ་དེ་ཚོ། བྱས་ཙང་དེ་ཚོ་ལ་ང་ཚོ་ད་བརྡ་སྤྲོད་ཀྱི་ནུས་པ་གསར་པ་བཟོ་དགོས་འདུག་པས་བསམ་བཏང་དགོས་རེད་ལབ་ཀྱི་ཡོད། ངས་ང་གསར་པ་བཟོ་དགོས་རེད་ལབ་ཀྱི་ཡོད། ངས་བརྡ་སྤྲོད་གསར་པ། བརྡ་སྤྲོད་ཀྱི་ནུས་པ་གསར་པ། New grammatical categories ལབ་ཀྱི་རེད་དེ། བརྡ་སྤྲོད་grammatical function གསར་པ་བཟོ་དགོས་རེད། ག་བ་ཡོད་རེད། མིང་ཚིག་གསར་པ་བཟོ་ཟེར་མཁན་ཡོད་རེད། བརྡ་སྤྲོད་གསར་པ་བཟོ་ཟེར་མཁན་ག་བ་ཡོད་རེད་ཟེར་ན་ཡོད་རེད་ཡོད་རེད། ཁྱེད་ཚོ་ཉན་ཨ་ལྟ་ཨ་ཟེར་ངས་ལབ་ཀྱི་ད། ཡོད་རེད། སྔས་མའི་ང་ཚོའི་ལོ་ཙཱ་བ་ཚོས་བཟོས་ཡོད་རེད། གཟིགས་ཨ། དེ་གར་དོ། ད་དཔེར་ན་ངས་ད་དེ་ཁྱེད་ཚོ་ལ་རྩོམ་སྤྲད་འདིའི་ནང་ལ་ཨིན་ཇི་གི་མང་པོ་ལུང་དྲངས་བཞག་ཡོད་རེད། དཔེར་ན་ཕ་གི་ལ་གར་དོ་དེ་ལ་ཡ། སོ་སོའི་བརྡ་སྤྲོད་ཁྱབ་ཁོངས་མི་འདྲ་བའི་དབང་གིས་འཕྲད་སྲིད་པ་ཡིན་ཏེ། དཔེར་ན་to produce ལབ་དེ་ལ་ཡ། ད་produce ཡོད་རེད། producer ཡོད་རེད། productive ཡོད་རེད། production ཡོད་རེད། product ཡོད་རེད། མང་པོ་འདུག་ཨ། འོ། ཐོན་སྐྱེད་བྱེད་པ་ལྟ་བུའི་ཚིག་ལ་མཚོན་ན་བརྡ་སྤྲོད་ཀྱི་ནུས་པ་འདོན་ཐབས་སྣ་ཚོགས་ཤིག་གིས་ག་རེ་མ་ཚིག་གཅིག་ལས་ཕྱི་ཚིག་ད་ངས་མ་ཚིག་དང་ཕྱི་ཚིག་བྲིས་ཡོད་རེད། མ་ཚིག་ཟེར་དེ་ཚིག་ཨ་མ་དེ། དེ་ལས་ཕར་མང་པོ་གཞན་པ་མང་པོ་འཕྲོས་ནས་རེད་བ། རེད་བ། འོ་དེ་འདྲས་བཟོས་ཡོད་རེད། སྣ་ཚོགས་ཤིག་འདོན་པ་ཡོད་བྱས། གཅིག་ལས་ཕྱི་ཚིག་སྣ་ཚོགས་འདོན་པ་བྱུང་སྟེ། དེ་ལྟ་བུའི་བརྡ་སྤྲོད་ཀྱི་ཁ་ལོ་བསྒྱུར་ཏེ་ཨ་ནི་རྩ་ཚིག་གཅིག་ལས་ཕྱི་ཚིག་སྣ་ཚོགས་ཤིག་བསྐྲུན་ཡོད་པས་དེ་དག་དང་དོད་མཚུངས་པའི་ཨ་ནི་བརྡ་ཆད་ཇི་ལྟར་བཟོ་དགོས་སམ། ལམ་ད་ང་ཚོ་ག་འདྲས་བྱེད་ག་བསམ་བཏང་དགོས་རེད། ད་འདི་བར་ལ་ཁ་ཏོ་སྔོན་གྱི་ལོ་ཙཱ་བ་རྣམས་ལ་ཡང་འོ་བརྒྱལ་དེ་བྱུང་ཡོད་པ་རེད། སྔོན་གྱི་ང་ཚོའི་ལོ་ཙཱ་བ་དེ་ཚོ་ལ་འདི་དཀའ་ངལ་དེ་འཕྲད་ཡོད་རེད། ད་འཕྲད་ཀྱོག་ཟེར་ཡ་དེ་ཕ་གི་ཟེར་ཡ་ཁྱེད་ཚོ། བྱུང་ཡོད་པ་དེ་དཔེར་ན། སྟོང་པ་དང་སྟོང་པ་ཉིད། མི་དང་མི་ཉིད། བ་ལང་དང་བ་ལང་ཉིད། ཤུ་ནྱ་ཤུ་ནྱ་ཏ། གོ་གོ་ཏྭ། མ་ནུ་ཤ་མ་ནུ་ཤ་ཏ། སཾ་སྐྲྀཏ་ནང་ལ་ཡ། བྷཱ་ཝ་པྲତ୍ྱ་ཟེར་གྱི་ཡོད་རེད། ད་དེ་བོད་སྐད་ལ་ཡ་དངོས་པོ་བརྗོད་པའི་མིང་ལབ་ཀྱི་ཡོད་རེད། ཏྭ་དང་ཏ་ལབ་དེ་གཉིས་རེད། ཕྲད་དེ་གཉིས་རེད། དེ་གཉིས་བརྒྱབ་ཡོང་དུས། དངོས་པོ་དེའི་སྒང་ལ་ལྡན་པའི་རང་བཞིན་འདྲ་པོ་དེ་ལབ་ཀྱི་ཡོད་རེད་ད། རེད་བ། དངོས་པོ་དེའི་སྒང་ལ་ཡོད་བསྡད་པའི་རང་བཞིན་དེ་ལབ་ཀྱི་ཡོད་རེད་བ། འོ་ད་དེ་འདྲའི་རིགས་དེ་ཚོ་དཔེ་ཁག་པོ་ཡོད་རེད། དེ་འདྲ་སོང་ཙང་། གཉིས་ཀྱི་དོད་དུ་བོད་ཀྱི་ཉིད་སྒྲ་སྦྱར་ནས། ཉིད་སྒྲ་བོད་ཀྱི་བ་ལང་བ་ལང་ཉིད། མི་མི་ཉིད་ལབ་ཀྱི་ཡོད་རེད་ད། མི་ཉིད་ཟེར་ན་མི་ཁོ་ན་ཟེར་གྱི་ཡོད་མ་རེད་ད། དཔེ་ཆའི་ནང་ལ། མི་གི་ཀོ་ལི་ཊི་དེ་ལ་ཟེར་གྱི་ཡོད་རེད། མི་ཡིན་པའི་ཆར་གྱུར་པ། ད་དེང་སང་འགྲེལ་བཤད་བརྒྱབ་ན་དེ་འདྲ་མ་གཏོགས་རྒྱག་ཡ་ཡོད་མ་རེད། མི་ཡིན་པའི་ཆར་གྱུར་པ་ཟེར་ཡ་ཡོད་རེད་བ། ཀོ་ལི་ཊི་གང་ཡང་རུང་བ་ཅིག་གི་ཁྱད་ཆོས་གང་ཡང་རུང་བ་ཅིག་གི་མི་བཟོས་བཞག་རྒྱུ་ཡོད་རེད་བ། ཡང་ན་མི་མཚོན་མཁན་ཅིག་ཡོད་རེད་བ། འོ་འདི་ལ་ཡ་ཨ་ནི་མ་ནའོ་ཏ་ལབ་ཀྱི་ཡོད་རེད། དེང་སང་ཧིན་དི་ནང་ལ་ལས་སླ་པོ་བྱས་ལབ་ཀྱི་འདུག་ཨ་ཡ། ཨོ། ག་རིབ་ག་རི་པི་ཟེར་འདྲེན་གྱི་འདུག་སྙིང་རྗེ་པོ་འདྲེན་གྱི་འདུག་ཧིན་དི་ཚིག་དེ་ཚོ་ནང་ལ། འོ་དེ་འདྲ་འདྲ་མ་འདྲ་མང་པོ་ཡོད་རེད། དེ་ཚང་མ་བརྡ་སྤྲོད་ཀྱི་ཁ་ལོ་བསྒྱུར་རྒྱུ་རེད། དེ་ཚོ་ད་བརྡ་སྤྲོད་ཕྱུག་ལོས་དབང་གིས་གཅིག་ལ་ཡོད་དང་གཅིག་ལ་མེད། གཅིག་ལ་ཡོད་དང་གཅིག་ལ་མེད། དེ་འདྲ་ལ་ཡ་ང་ཡིན་ན་གསར་པ་བཟོ་དགོས་རེད། སྔོན་གྱི་བོད་ཀྱི་ལོ་ཙཱ་བ་ཚོས་ཉིད་བཟོས་འདུག་ཨ། ད་ག་ནང་བཞིན་སཾ་སྐྲྀཏ་ཚིག་ལ་ག་རེ་ཡོད་པ། གཅིག་ཚིག་གཉིས་ཚིག་མང་ཚིག་ཡོད་པ། རམ་གཅིག་རམ་གཉིས་རམ་གསུམ། པ་ཏྲ་ཏི་པ་ཏྲ་ཏ་པ་ཏྲ་ནྟི་ཡོད་པ། པ་ཏྲ་སི་པ་ཏྲ་ཐ་པ་ཏྲ་ཐ་པ་ཏྲ་ཧ་མི་པ་ཏྲ་ཧ་བ་པ་ཏྲ་ཧ་མ་ཡིན་འདྲ་ཡོང་གི་ཡོད་པ། ད་འདི་ང་ཚོ་ལ་བོད་སྐད་ལ་བརླག་འགྲོ་གི་རེད་བ། འོ་ཡ། བརྩེ་བའི་ཡིག་ཆུང་འབྱོར་བྱུང་། གྲོ་མོ་རིན་ཆེན་སྒང་ལ་ཡ། འོ་ཡ། དེ་ཚོ་ལ་ཡ་ང་ཚོས་ག་རེ་བསྒྱུར་རེད། དེ་བཞིན་རྣམ་དབྱེ་གཅིག་ཚིག་སོགས་གསུམ་གྱི་དོད་དུ་ང་ཚོས་ལོ་ཙཱ་བ་རེད། ཨ་ནི་ཉིད། མི་ཉིད། མི་ད། མི་རྣམས། རམ་ཉིད། རམ་ད། རམ་རྣམས་བཟོས་ཡོད་རེད། འོ་དེ་འདྲ་ནང་བཞིན་ང་ཚོ་བཟོ་དགོས་ཀྱི་རེད། སྐད་ཁོ་རང་ལ་ཡ་ཕྱུག་ཏུ་བཏང་ཡ་ཡོད་རེད། བཟོས་ན་མ་གཏོགས་ཡོང་གི་མ་རེད། ད་དེ་འདྲའི་རེ་རེ་བཟོ་ཡོང་དུས་ལིང་དེ་ལམ་ཁ་ཆེན་པོ་ཆེན་པོ་རེ་རེ་གྲོལ་འགྲོ་གི་ཡོད་རེད་ད། རྩ་བའི་ཆ་རྐྱེན་འགྲུབ་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ལགས་སོ། ང་ཚོས་སྐད་རིགས་གཞན་ཡང་རང་སོར། ད་དེ་སྐད་རིགས་གཞན་རང་སོར་བཞག་པའི་སྐབས་གཅིག་ཡོད་རེད་བ། ད་སྐད་རིགས་གཞན་རང་སོར་བཞག་པ་དེ་ལ་ཡང་ངས་སྐད་ཆ་མང་པོ་བཤད་གི་ཡོད་ཟེར། སྐར་མ་གཅིག་གོ། སྐད་ཡིག་གཞན་རང་སོར་བཞག་ལབ་ན། ད་ང་ཚོས་བསྒྱུར་དུས། ཆ་ཚང་བསྒྱུར། ཕྱེད་ཀ་བསྒྱུར། ཁྱོན་ནས་མ་བསྒྱུར་བཞག་དེ་འདྲ་ཡོད་རེད། དཔེར་ན་པདྨ། ཨུཏྤལ། མ་ལ་ཡ། ཙན་དན། ཀུ་ཤ། ཀུ་ཤ་ན་གར། ག་རེ། དེ་ཚོ་ཆ་ཚང་ཁྱོན་ནས་མ་བསྒྱུར་རེད། ད་ཀུ་ཤའི་གྲོང་ལབ་ན་ཕྱེད་ཀ་བསྒྱུར་རྒྱུ་ཡོད་རེད་དོ། དེང་སང་དེ་འདྲ་ཡོད་རེད། ང་ཚོས་ཧེམ་བར་གར་ལབ་དེ་ཧེམ་ཕག་འདྲ་བོ་འདྲ་བསྒྱུར་ཡོད་རེད། ཁྱད་མཚར་དེ་འདྲ་བསྒྱུར་ཡོད་རེད། ཐབས་ལམ་རེད་དེ་ཚོ་ཚང་མ་ལོ། ཡིན་ནའི་ད་དེ་ཚོ་ཁྱོན་ནས་མ་བསྒྱུར། ཁྱོན་ནས་མ་བསྒྱུར་ནས་ཁ་གི་སྒྲ་ཇི་མ་ཇི་བཞིན་སྒྲ་ཚུར་བཀོད་ཡ་དེ་འདྲ་ཡོད་རེད་བ། དཔེར་ན་ཨིན་ཇི་གི་སྤྲིན་ལ་བོད་པས་སྤྲིན་བྲིས་ཀྱི་འདུག་ཀ་ཏ་ཏྲ་གི་གུ་ཀྲི་ན་སྤྲིན་བྲིས་ཀྱི་འདུག་ཌག་ལབ་ཀྱི་འདུག་རྒྱ་གར་པོ་སི་ཊི་ཨོ་ཕི་སི་ཌག་ཌག་ལབ་ཀྱི་འདུག་ང་ཚོ་ས་ཁ་བཏགས་ཁ་བཏགས་ཌ་ག་ཌག་བྲིས་ཀྱི་འདུག་ཨ་ནི་མི་དེ་ལ་ཌག་པ་བྲིས་ཀྱི་འདུག་འོ་དེ་སྒྲ་རང་འཇགས་བཞག་རྒྱུ་ཅིག་ཡོད་རེད་བ། ད་རང་འཇགས་བཞག་རྒྱུ་དེ་ལ་ངས་ག་རེ་ལབ་ཡོད་རེད་ཟེར་ན། དེ་མ་ད་སྐད་ཆ་མང་པོ་ཡོད་རེད་དེ་ཚར་གི་མ་རེད། ཡང་བསྐྱར་ངས་དེ་གཅིག་ལབ་གི་ཡོད། ཡང་བསྐྱར་གསར་གཏོད་ཆེན་པོ་གཅིག་བྱེད་ཡག་ཅིག་ག་རེ་ལབ་གི་ཡོད་རེད་ཟེར་ན། རབ་བྱུང་ན་དེང་རྒྱས་ལ། ག་ཚོད་ཐུབ་ཐུབ་ཀྱི་དཔེར་ན་སྤྲིན་ཡིན་ན་ཀ་ར་བཏགས་ཀྲ་གི་གུ་ཀྲིན་བྲིས་རྒྱུ་ཡོད་མ་རེད། ང་ཡིན་ན། ཌག་བྲིས་ན་ས་བ་བཏགས་སྦ་ར་བཏགས་སྦྲག་བྲིས་རྒྱུ་ཡོད་མ་རེད། འདི་བོད་པའི་ཚིག་རེད་བ། མ་བྲིས། སྤྲིན་ག་རེ་ཏ་ལོག་ཀྲ་གི་གུ་ཀྲ་ཞིག་འདུག་བ། འདི་བེད་སྤྱོད་བཏང་། འདི་ལ་གི་གུ་བརྒྱབ། སྤྲིན་བྲིས་དགོས་རེད། ད་ལོག་སྒྲ་ཡོད་པ་འདི་ལ་ཨ་ནི་ག་རྗེས་འཇུག་བརྒྱབ་སྦྲག་བཟོ་དགོས་རེད། དཔེ་ཡག་པོ་ཡོད། བྲིས་བདེ་པོ་ཡོད་རེད། སྐད་ཡིག་གཞན་པ་རེད། ཟེར་བ། ད་དེས་མ་ཚད་ལབ་དགོས་ཡོད་རེད། ད་དུང་ངས་ག་རེ་བཟོ་དགོས་འདུག་ལབ་ན། སྒྲ་གསར་པ་བཟོ་དགོས་འདུག་སྒྲ་གསར་པ་མཚོན་ཡག་ལ། ཡི་གེ་གསར་པ་བཟོ་དགོས་འདུག་དཔེར་ན་ང་ཚོས་ཏ་ལོག་ཊ་ཐ་ལོག་གྲ་ད་ལོག་ཐ་ལོག་ཋ་ད་ལོག་ཌ་ན་ལོག་ཎ་ཟེར་ཡ་དེ་གྱད་ལ་ག་རེ་བྱས་ཤག་ཏ་ཐ་ད་ན་དེ་གྱད་ཕྱི་ནང་ལོག་བཞག་ཡོད་རེད། བྱས་ནས་ཀྲ་ཁྲ་གྲ་ན་བཟོ་ཡ་ལ་བཟོས་འདུག་ཨ། འོ་དེ་ནང་བཞིན་ང་ཚོ་ཀ་ཕྱི་ནང་ལོག་ཁ་ཕྱི་ནང་ལོག་ག་ཕྱི་ནང་ལོག་དགོས་རེད་ལབ་དགོས་ཡོད་རེད། ད་ངས་བཟོས་ནས་སྒྲ་གཞན་པ་བཟོས་ནས། རེད་བ། སྒྲ་གཞན་པ་བཟོས་ནས་ཨ་ནི་བྲིས་བདེ་པོ་ཞེ་པོ་ཅིག་ཨིན་ཇིའི་མིང་དང་ཨིན་ཇིའི་ཚིག་དེ་འདྲ་ཡོད་རེད་བ། ད་དུང་ང་ཚོ་དཀའ་ལས་ཡོད་རེད། དཔེར་ན་ལྡེ་ར་ལྡུན། དངོས་གནས་བྱས་ན་སཾ་སྐྲྀཏ་བྲིས་པ་ནང་བཞིན་བྲིས་ན་འགྲིག་གི་ཡོད། འགྲིག་གི་ཡོད་མ། ཨ་ནི་ལྡེ་ར་ལྡུན་ལ་ར་ཏ་བཏགས་རྡ་འགྲེང་བུ་རྡེ་ར་ལྡུན་བྲིས་མཁན་ཡོད་རེད། ས་ཏ་བཏགས་སྡ་འགྲེང་བུ་སྡེ་ར་ལྡུན་བྲིས་གོ། ལྡི་ལི་ལ་ལ་ཏ་བཏགས་ལྡ་གི་གུ་ལྡི། ར་ཏ་བཏགས་རྡ་གི་གུ་རྡི། གང་བྱུང་མང་བྱུང་བྲིས་ཀྱི་འདུག་ཨ། དེ་གྱད་ཚང་མ་ལོ། མིའི་གི་སྐད་ཡིག་ཅིག་ལ་ང་རང་ཚོའི་དག་ཆ་བེད་སྤྱོད་བཏང་རོགས། ག་ཚོད་ཆུང་ཆུང་གི་ཚིག་འདི་འདྲས་བཟོས་ནས་བྲིས་ཀྱི་ཡིན་ན་ལས་སླ་པོ་ཡོད་རེད་ལབ་ནས། ད་ངས་འོག་ཏུ་མ་སྐད་ཆ་འདི་འདྲས་མ་བཤད་བསྡད་ཡོད་རེད། ད་འདི་ཚོ་ཁྱེད་རང་དགོངས་པའི་དཔྱད་གཞི་ཙམ་རེད། ད་འདི་བཞག་ཞིག་རོ། འདི་བཞག་ཞིག་ད་འདི་ནས་གར་དོ། ཨ་ལས། ད་འདི་སྒང་གཅིག་ཡོད་དེ་མི་འདུག་འགྲོ་ཤག་ཡ་ཐུགས་རྗེ་ཆེ། རོ། བློ་གཟུ་བོར་གནས་ཤིང་དོན་གཉེར་ཆེན་པོས་གསན་པ་རྣམས་ལ་ཐུགས་རྗེ་ཆེ་གནང་ལབ་བྱས། ཁྱེད་ལ་ཉིན་གུང་བདེ་ལེགས། དྲི་བ་ཆུང་ཆུང་བཤད་ཀྱི་ལ། དེ་དོགས་པ་ལོག་ཞིག་འདུག་ད་ད་ལྟ་ག་ལོ་ང་ཚོ་གི་ད་གསར་པ་དང་རྙིང་པ་དུ་གཏན་འབེབས་ད་ག་ལོ་ད་གསར་པ་ཞིག་གཏན་འབེབས་བྱེད་ཡོང་དུས་སྐབས་སུ་ད། ཁྱེད་ལ་ཡི་དེ་སྒང་ལ་ཞིབ་ཚགས་ང་དོགས་པ་ག་རེ་སོང་། ད་ལྟ་དེ་སྤོ་བོ་དང་རྨོ་མོ་སྒང་ལ་དེ་དོགས་པ་འདྲ་བོ་ཞིག་ཟ་སྐྱེ་ལ། ཇི་ལྟར་ང་ཚོ་ད་ལྟ་ཡེ་ལ་གི་ངའི་ཨ་ཕ་གི་ཨ་ཕ་རེད་ལབ་དུས་སྐབས་སུ་དེ་འགྲེལ་བཤད་བྱ་དེ་ཡོད་ར། བྲིས་འདུག་ད། ད་སྤོ་བོ་གཅིག་ལ་ད་འདི་ངའི་སྤོ་བོ་རེད་ལབ་དུས་སུ་ད་སྤོ་བོ་ལ་རིགས་མ་འདྲ་བ་གཉིས་ཡོད་ར། ཕ་རྒྱུད་ཀྱི་སྤོ་བོ་གཅིག་དང་མ་རྒྱུད་ཀྱི་སྤོ་བོ་གཅིག་གཉིས་ཡོད་ར། ད་འདི་ཡི་སྐབས་སུ་ཨ་ནི་འདི་ལས་ད་སྟབས་བདེ་ལས་འདི་ངའི་པ་ཕ་གི་པཱ་ལགས་རེད་ལབ་ཡ་དང་འདི་ངའི་ཨ་མ་ལགས་ཀྱི་པཱ་ལགས་རེད་ལབ་ཡ་འདི་སྐབས་སུ་མགོ་བདེ་ཡོང་ས་རེད། འདི་ལས་ན་གལ་སྲིད་སྤོ་བོ་དང་རྨོ་མོ་ལབ་ཡ་འདི་ད་ཕྱོགས་གཉིས་ཆ་ལ་འཇུག་གོ་ར། པཱ་ལགས་ཀྱི་པཱ་ལགས་ལ་འཇུག་གོ་རེད། ཨ་མ་ལགས་ཀྱི་པཱ་ལགས་ལ་འཇུག་གོ་རེད། ཡིན་ན་ད་མདུན་ལ་པཱ་ལགས་དང་ཨ་མ་ལགས་ཀྱི་པཱ་ལགས་ཡིན། སྤོ་བོ་ཁ་ལ་པཱ་ལགས་ཀྱི་པཱ་ལགས་ཡིན་པ་ངོ་མ་ཟིན་ན་འདི་སྐབས་སུ་ཨ་ནི་ངའི་སྤོ་བོ་ཡིན་ལབ་དེ་ཕར་ཕྱོགས་མི་དེ་དོགས་པ་ཟ་བྱས། འདི་སྐབས་སུ་ཨ་ནི་འདི་ལ་ཡང་དེ་ད་ལྟ་འདི་གཏན་འབེབས་འདི་ཡི་ཁ་ལོ་རེད། སྤོ་བོ་ལབ་ཡ་འདི་ལ་ཏིས་ད་རུང་འདི་ལས་ཀྱང་ཡག་ག་ཞིག་བཏང་ཡ་ཡོད་མ་རེད། ཁ་ཅིག་སྤོ་བོ་ལབ་ཡ་དེ་ལམ་སང་པཱ་ལགས་ཀྱི་ཐད་ཀར་ཨ་མ་ལགས་ཀྱི་དང་པཱ་ལགས་ཀྱི་སྤོ་བོ་གང་འདི་ག་ཅིག་པཱ་ལགས་ཡིན་པ་མགོ་མ་ཐོན་བྱས་ལམ་སང་འདི་ལབ་ན་འདི་ཐག་ཐག་ཅིག་བཟོས་ནས་འདི་ལ་ཡང་ཐ་སྙད་བེད་སྤྱོད་ཞིག་བཏང་ན་དེ་ཞིག་ནི་འགྱུར་བ་ཞིག་བཏང་ཡ་ནི་ག་འདྲ་ཞིག་བཏང་ས་རེད་ལབ་རྒན་ལགས་འདི་གང་བསམ་འཆར་ཞིག་ཞུ་རོགས་བྱེད་ཞུ། ཨ་ནི་གཅིག་འདི་ག་ལ་ནི་ད་ནང་ང་ཚོ་Master of Arts ལབ་ཀྱི་ར། ད་MA ལབ་ནི་བསྒྱུར་འདུག་ཡ་ལ། དེ་ང་རང་དོགས་པ་འདྲ་བོ་ཞིག་ག་རེ་ཟ་ལབ་དུས་སྐབས་སུ་ད་ནང་ང་ཚོ་ནང་ལོགས་ལ་གཙུག་ལག་རབ་འབྱམས་པ་ལབ་ནི་བསྒྱུར་ཡོད་ར། གཙུག་ལག་རབ་འབྱམས་པ་བསྒྱུར་ཡོང་དུས་འདི་སྐབས་སུ་Arts ལབ་འདི་གི་ཐ་སྙད་འདི་ལ་གོ་བ་ག་འདྲ་ཞིག་ལེན་དགོས་བསམ་གྱི་འདུག་ར། ང་རང་ཇི་ལྟར་ང་ཚོ་Arts Arts ལབ་ནི་སྒྱུ་རྩལ་ལ་གོ་བ་ར་རྒྱ་ལ། སྐབས་དེ་དུས་སྐབས་སུ་Arts ལབ་ཡི་འདི་སྒྱུ་རྩལ་ལ་གོ་བ་རེད་བས། ཡང་ན་སྐབས་དེ་དུས་སྐབས་སུ་གཙུག་ལག་རབ་འབྱམས་པ་གལ་སྲིད་Arts ལབ་ཡི་འདི་སྒྱུ་རྩལ་ལ་གོ་གི་ཡོད་ན། ཨ་ནི་འདི་ནང་ལ་ཡང་ཨར་ཊི་སི་ལབ་ཀྱི་ཐ་སྙད་འདི་ག་ལ་གཙུག་ལག་རབ་འབྱམས་པའི་ནང་ལ་ལབ་རྒྱུ་འདི་ནང་ལ་ཨར་ཊི་སི་ལབ་ཀྱི་ཐ་སྙད་འདི་ཆད་རྒྱུ་འདྲ་བོ་ཞིག་ང་རང་ཚོར་གྱི་འདུག་ར། ཨ་ནི་གལ་སྲིད་ཨར་ཊི་སི་ལབ་ཀྱི་དེ་ཡང་གོ་བ་གཞན་པ་ཞིག་ལེན་ན་ཨ་ནི་ཡང་འདི་རེད་མ་གཏོགས་པས། ཨ་ནི་ཁ་སང་འདི་ང་ཚོ་རྗེས་གྲུབ་ཀྱི་དབང་གིས་ད་ལྟ་འདི་རྒན་ལགས་ཀྱི་Master of Arts ལབ་ཀྱི་འདི་ལ་གཙུག་ལག་རབ་འབྱམས་པ་ལབ་ཀྱི་འདི་རྗེས་གྲུབ་ཀྱི་ངོས་ནས་བསྒྱུར་སྟངས་འདི་རེད། རྒན་ལགས་ཀྱིས་ད་ལྟ་འདི་ནང་ལ་བཀོད་འདུག་རྒན་ལགས། དེ་ཡིན་ཙང་ཨར་ཊི་སི་ལབ་ཀྱི་འདི་ལ་གོ་བ་ག་འདྲ་ཞིག་ལེན་དགོས་རེད་ཟེར། འོ་འདི་གཅིག་གཉིས་ཡིན་རྒན་ལགས། ལགས་སོ། ད་དྲི་བ་དང་པོ་དེ། ངས་དཔེ་ཡག་པོ་ཞིག་ད་ལྟ་དྲན་གྱི་མི་འདུག་ཁྱེད་རང་དཔེ་བརྗེ་པོ་རྒྱག་གི་འདུག་ལབ་དེ་སྙིང་རྗེ་པོ་ལབ་རེད། ཡིན་ནའི་ངས་འདི་གང་གསལ་བཤད་སྙིང་རྗེ་པོ་བྱས་གོ། ཁྱོད་ཚོ་འདི་ནང་ལ་བྲིས་ཡོད་རེད། ངས་ད་ལྟ་10པ་འདི་ནང་ལ་བྲིས་ཡོད་རེད། ག་རེ་བྲིས་ཡོད་ལབ་ན་ཁྱེད་ཚོ་ལྟ་འདོད་ན་ལྟ། མ་ཤེས་ན་ད་ལྟ་ལྟ་བསྡད་ན་ཡང་ངས་དེ་གོ་གི་མ་རེད། ངས་ག་རེ་བྲིས་ཡོད་རེད་ཟེར། ལང་ཀར་གཤེགས་པའི་མདོ་ལས་ཟེར་ཡ་དེ་བྲིས་ཡོད་རེད། ངས་ད་གིན་མིང་བཏགས་ཡག་དེ་གང་མགྱོགས་མགྱོགས་བཏགས་ཡག་དེ་གལ་ཆེ་རེད། མིང་མ་བཏགས་ན་དཀའ་ལས་ཡོང་གི་རེད་ལབ་ནས། འོ་དེ་རེད། ད་ངས་འདི་ལ་ཀྱང་ནོར་འཁྲུལ་ཡོད་མ་རེད། ད་སྤོ་པའི་པ་ཕ་ཟེར་ཡ་དང་ཕ་མའི་ཕ་མ་ཟེར་ཡ་དེ་ནོར་འཁྲུལ་ཡོད་མ་རེད། ངས་འདི་འགྲེལ་བཤད་ཡིན་པ། ད་སྤོ་སྤོ་རྨོ་རྨོ་ལབ་ན། ཡིན་ནའི་ད་ལྟ་ཁྱེད་རང་གི་དཔེ་གཞན་པ་ཅིག་ཡོད་ན་འདི་ལས་ཡག་ག་འདུག་ལབ་ཡ་དེ་100%་བདེན་པ་རེད། ག་རེ་བྱས་ལབ་ན་ཡང་བསྐྱར་དེ་ལ་ང་ཚོའི་སྐད་ཞན་ཆ་ཡོད་རེད། ད་སྐད་ཞན་ཆ་ལབ་ན་ཧ་གོ་འདུག་ཨ། ཁོ་རང་གིས་དེ་ངས་གལ་སྲིད་ཧིན་དི་ནང་ལབ་ན་སྙིང་རྗེ་པོ་ཞེ་པོ་ལབ་ཀྱི་རེད། ད་ད་ད་དེ་ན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 ི་ལབ་ཀྱི་རེད། བྱས་ཙང་སུ་ད་ད་ཡིན་སུ་ན་ན་ཡིན་ཧ་གོ་གི་མི་འདུག་ལབ་ཀྱི་རེད། སུ་ད་དེ་ཡིན་སུ་ན་ནི་ཡིན་ཧ་གོ་གི་མི་འདུག་དེ་མེད་པ་སོང་ཙང་འགྲེལ་བཤད་རྒྱག་དགོས་ཐུག་གི་འདུག་ལབ་རེད། ཤེས་སོང་ཨ། ད་དེ་ནོར་འཁྲུལ་ག་རེ་ཟེར་ན་དེ་ནས་ངས་གཅིག་ལབ་དགོས་ཡ། ད་འཕྲོས་ནས་ལབ་ན། ད་ལྟ་ངས་དཔེ་གཞན་པ་ཅིག་ཡག་ག་བཙལ་གི་ཡིན། གཅིག་བྱས་ན་ང་དེ་དེབ་ནང་ལ་བླུག་ག་ཤེས་སོང་ཨ། ང་ལམ་སང་ད་མགྱོགས་པོ་དྲན་གི་མི་འདུག་ཡིན་ནའི་ངས་དེ་ནས་འཕྲོས་ནས་ངས་ཁྱེད་རང་ཚོ་ལ་ཡང་བསྐྱར་སྤུ་གུ་ཚོ་སློབ་སྦྱོང་དང་འབྲེལ་བ་ཡོད་པ་ཞིག་ལབ་དགོས། ཐ་སྙད་ཟེར་མཁན་དེ་ག་ཚོད་ཕྱུག་ག་ཡིན་ནའི་སྐད་ཆ་བཤད་དུས་ལས་སླ་རེད། ལང་ཀར་གཤེགས་པའི་མདོ་ལས། མིང་དུ་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར་ཡ་དེ་དཀའ་ལས་འཕྲད་ཀྱི་རེད་ཟེར་ཡ། སྐད་ཆ་བཤད་ཡ་དཀའ་ལས་འཕྲད་ཀྱི་རེད་ཟེར་ཡ་འདི་རེད། དེ་བས་རྨོངས་པ་སེལ་བའི་ཕྱིར་འཇིག་རྟེན་དེ་ག་རེ་མགོན་པོས་མིང་དུ་གདགས་པར་མཛད་ཟེར་ཡ་དེ། དཔེར་ན་ང་ཚོ་དང་ཨིན་ཇི་བསྡུར་གྱི་ལྟ་གི་ཡིན་ན། ཨིན་ཇི་འགའ་ཤས་སྐབས་འགའ་ཤས་ཨིན་ཇི་ལས་ང་ཚོ་ཕྱུག་ག་ཡོད་རྒྱུ་དེ་འདྲ་ཡོད། དཔེར་ན་ང་ཚོའི་ཨ་ཁུ་ཨ་ཞང་ལབ་ཀྱི་རེད་བ། ཨ་ཁུ་ཨ་ཞང་ཨ་ནི་ག་ལབ་ཀྱི་རེད། སྲོ་མོ་ཨ་ནི་ལབ་ཀྱི་རེད་བ། ཁོང་ཚོ་ལ་གཉིས་ཀའི་ལོ་ལ་ག་རེ་ཤག་ཨང་ཀལ་ཨན་ཊི་མ་གཏོགས་ཡོད་མ་རེད། ད་ཡིན་ན་ཡང་དེ་གཉིས་ག་རེ་རེད། ཨང་ཀལ་ག་གི་རེད། Which one? པ་ཕའི་ཕྱོགས་དེ་རེད། ཨ་མའི་ཕྱོགས་དེ་རེད་ལབ་སོང་ན། ཨ་ནི་གཞི་ནས་ག་རེ་མེ་ཊར་ནལ་པེ་ཊར་ནལ་ཟེར་འདྲ་སྦྱར་དགོས་རེད། དེ་འགྲེལ་བཤད་རེད། ད་དེ་ནས་ཐོན་ང་གཞན་པ་གཅིག་ཨ་ལས་འོང་། དེ་འདྲས་སོང་ཙང་ངས་གཅིག་སྙིང་རྗེ་པོ་ཞིག་ལབ་དགོས། ག་རེ་ཟེར་མི་གཞན་པ་གིས་ནོར་འཁྲུལ་ཡིན་ཤག་བརྩི་གི་རེད། ནོར་འཁྲུལ་མ་རེད་དེ། ནོར་འཁྲུལ་ཡིན་ཤག་བརྩི་གི་རེད་ས་དེ་རེད། ད་ངས་རང་ང་ཚོ་བཀའ་མོལ་བྱུང་། ང་ཚོས་གཡག་གི་ཕྱུ་ར་ལབ་གི་ཡོད། གཡག་གི་མར། དེ་འགྲིག་ཡོད་རེད་འགྲིག་ཡོད་མ་རེད་ལབ་ན། འགྲིག་ཡོད་མ་རེད་ལབ་གི་ཚང་མས། གཡག་ལ་ཡ་སོ་ཡོད་པ་པར་བྲིས་འདུག་དེ་100%་འགྲིག་ཡོད་མ་རེད་ད། གཡག་ལ་ཡ་སོ། གཡག་ལ་ཡ་སོ་ཁྱོན་ནས་ཡོད་མ་རེད། ད་ཕྱིས་སུ་སྐྱེས་ཡོད་ན་གང་ཤེས། ད་ང་བོད་ལ་བསྡད་དུས་སྒང་ལ་ཁྱོན་ནས་སྐྱེས་ཡོད་མ་རེད། རྒྱ་ནག་གུང་ཁྲན་ལ་ནི་གཡག་ལ་ཡ་སོ་སྐྱེས་རེད། ཡིན་ནའི་གཡག་གི་མར་ལབ་ཆོག་གི་རེད། ག་རེ་བྱས་ན་ཁག་ཁྱོན་ནས་ཡོད་མ་རེད་དེ་ལ་ཡ། ག་རེ་བྱས་ལབ་ན་ཨེ་འདྲས་ཡོད་རེད། གཡག་དང་འབྲི་དེ་ཕོ་མོ་རེད་བ། འབྲི་ལབ་ན་མོ་རེད། གཡག་ལབ་ན་ཕོ་རེད་བ། ཡིན་ནའི་ཁོ་གཉིས་ཐུན་མོང་ལ་མིང་ཡོད་མ་རེད། ཁོ་གཉིས་ཐུན་མོང་ལ། བྱས་ཙང་ད་ལྟ་མི་དེ་ཚོས་ཀྱིས་མོ་ལ་ཕོ་གི་མིང་འབོད་གི་ཡོད་མ་རེད། གཡག་གི་མར་དང་གཡག་ཕྱུ་ར་ཟེར་དུས་ལུག་གི་མར་མ་རེད། བ་ཕྱུགས་གི་མར་མ་རེད། གཡག་གི་མར་རེད་ཟེར། ཁོ་མདས་དྲངས་ཡག་དེ་གཡག་གི་མར་རེད། འབྲི་གི་མདས་དྲངས་གི་ཡོད་མ་རེད། ལུག་གི་མདས་དྲངས་གི་ཡོད་རེད། བ་ཕྱུགས་གི་མདས་དྲངས་གི་ཡོད་རེད། མ་ཧེ་གི་མདས་དྲངས་གི་ཡོད་རེད་ཟེར་ཡག་དེ། བྱས་ཙང་ངས་དངོས་པོ་ལ་སྤྱི་ལས་མིང་དགོས་རེད། བྱེ་བྲག་ལས་མིང་དགོས་རེད་བ། བྱས་ཙང་འགའ་ཤས་ཀྱིས་དྲ་ཐག་སྒང་དེ་བ་ལ་པད་ཁོ་ར་གཡག་གི་མར་ལབ་དུས་བ་དེ་ལ་ཡ་པད་དེ་གད་མོ་ཤོར་ཁྱད་གསོད་བྱས་སྐྱོན་ཞེ་པོ་སྟོན་གི་འདུག་ཨ་ཡ། ཨེ་འདི་དེ་འདྲའི་དོན་ཡང་མ་རེད་དེ། སྐད་ཁོ་རང་ནང་ནོར་འཁྲུལ་ཅིག་ཡོད་རེད། དེ་ཤེས་དགོས་རེད། མ་ལབ་ཐབས་མེད་ཆགས་འགྲོ་གི་ཡོད་རེད། ཨོ། ད་ཁྱེད་རང་ཚོ་འདིས་གཙོས་པའི་དཀའ་ངལ་ཆེན་པོ་ཡོད་རེད། འདི་བྱས་ངས་ལབ་གི་ཡོད། སློབ་གྲྭ་རེད་བ། དཔེར་ན་ང་ཚོ་སྔས་མ་དགེ་བཤེས་མ་གཏོགས་ཡོད་མ་རེད་བ་ད། དཔེར་ན་དགེ་ལུགས་པ་དང་བོན་པོ་དེ་ཚོ་ཡིན་ན་ཁོ་རང་གི་ཕ་གི་དགོན་པ་གྲྭ་ཚང་སློབ་སྦྱོང་བྱས་ནས་ཡར་ཐོན་འགྲོ་དུས་དགེ་བཤེས་བཏང་རེད། དགེ་བཤེས་ཐོན་རེད་ལབ་གི་རེད་བ། ད་དེ་ནས་ག་རེ་བྱས་རེད། ང་ཚོ་འགྱུར་བ་ཐེབས་ནས་ཆོས་ལགས་དེ་ཚོ་ཡར་དགེ་བཤེས་ཐོན་ཡོང་རེད་བ། ད་ག་རེ་ལབ་རྒྱུ་ག་རེ། དགེ་བཤེས་མ། རེད་བ། ད་དགེ་བཤེས་ལབ་དེ་བུ་ལ་གོ་དགོས་རེད་བས། ཡང་ན་དགེ་བཤེས་ཕ་དང་དགེ་བཤེས་མ་ལབ་དགོས་རེད་བས། འོ་དེ་འདྲའི་ནང་བཞིན་རེད། ད་ལྟ་དེ་འདི་ནས་ཀྱི་མཆོག་གྲུབ་ཀྱི་དྲི་བ་དེ་ནས་འཕྲོས་བྱས་ངས་ཀྱི་བརྡ་སྤྲོད་ཀྱི་གནད་འགག་ཆེན་པོ་ཅིག་ངས་བཤད་ཡག་འབད་བརྩོན་བྱས་རེད། ཡིན་ནའི་དཔེ་ངས་གཞན་པ་དཔེ་དེ་བྱེད་ཀྱི་ཡིན་ད། འགྱུར་བ་བཏང་གི་ཡིན། ངས་དཔེ་དེ་འདི་རེད་དེ་ཡག་ག་བྱས་འདྲ་ཨ་དུ་བལྟ་གི་ཡིན། འོ་དེ་འདྲས་བསམ་ནས་བྱས་ཙང་དེ་ཚོའི་རིགས་དེ་ཤེས་ཡག་གལ་ཆེན་པོ་གཅིག་རེད། ད་གཉིས་པ་དེ་ལ་ཡ། ད་འདི་ནས་འདི་ལྷག་ལབ་གི་མེད། བཞག་བཞག་ཞོག་གཉིས་པ་དེ་ལ། ཨེམ་ཨེ་དེ་ཁོ་ལ་ཁོ་ཚོས་གི་ག་རེ། གཙུག་ལག་རབ་འབྱམས་པ་ལབ་དུས་ཕལ་ཆེར་འདི་ཡིན་ས་མ་རེད། ཁོ་ཚོས་འདི་གི་ཕ་གིའི་ཚིག་རང་ལ་ལྟ་ནས་ཨར་དེ་ཚོ་ལ་བསམ་བཏང་ཡོད་ས་མ་རེད། སྤྱི་ཡོངས་ཀྱི་བསམ་བློ་བཏང་ནས་མཐོ་རིམ་སློབ་གྲྭ་ཐོན་འགྲོ་མཁན་དེ་ལ། གཙུག་ལག་རབ་འབྱམས་པ་ཟེར་མཁན་ཚོ་གཙུག་ལག་ལབ་དུས་ཙ་ནས་མཐོ་རིམ་སློབ་གྲྭ་ཟེར་གི་ཡོད་རེད་བ། གཙུག་ལག་རབ་འབྱམས་པ་ང་ཚོས་སྨན་རམས་པ། ལྷ་རམས་པ། རྡོ་རམས་པ། རྩིས་རམས་པ་ལབ་གི་ཡོད་རེད་བ། དེའི་ཚིག་དེ་འཁྱེར་ནས་འབུམ་རམས་པ་ཟེར་དེའི་ཚིག་དེ་འཁྱེར་ནས་གཙུག་ལག་སློབ་ཁང་ལབ་དུས་མཐོ་རིམ་སློབ་གྲྭ་བྱས། མཐོ་རིམ་སློབ་གྲྭ་ཨེམ་ཨེ་མཐོ་ཤོས་དེ་འདི་རེད་བ། ཨ་ནི་གཙུག་ལག་རབ་འབྱམས་པ་ལབ་བཞག་ཡིན་ས་རེད་བ། ད་དེ་ནས་བི་ཨེ་དེ་རྦད་དེ་ཐོན་ཡོད་མེད་པ་སོང་ཙང་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་ཟེར་ཐུན་མོང་གི་མིང་ཅིག་ཡིན་ས་རེད་མ་གཏོགས་ཕ་གི་དེ་ཨར་དང་སའེན་སི་དང་དེ་གས་ཚོ་བསྒྱུར་རྒྱུ་མ་རེད། འོ་དེ་འདྲ་རེད་རེད། ཡིན་ནའི་གོ་རྒྱུ་མེད་པ་ནི་མ་རེད། ཡང་དོལ་རྒྱལ་གྱི་མིང་མ་རེད། རྗེས་གྲུབ་རེད། དེ་འདྲ་རེད་ཤག